སློབ་ཕྲུག་ཚང་མ་ལ་ཨ་ནི་སྐུ་ཁམས་བཟང་ཞུ་ཡ་དང་སློབ་ཕྲུག་ཚང་མ་ད་སྐུ་གཟུགས་བདེ་པོ་ཡིན་གྱི་རེད། ད་ང་ད་ལྟ་སློབ་ཚན་དེ་ཨ་ནི་མཁྱེན་གསལ་དེ་རེད། ཨ་ནི་རི་དྭགས་དང་ངེས་འབྱུང་གི་ཕོ་ཉ་འདི་སློབ་ཚན་དེ་ཨ་ནི་བདུན་ཕྲག་སྔོན་མ་ང་ཚོས་ཁྲིད་པ་རེད། ལེའུ་དང་པོ་ཅིག་ཁྲིད་ཚར། འདི་གཞུག་ལ་ལེའུ་གཉིས་པའི་གི་སྟོད་ཆ་ནས་ག་ལ་གང་འཚམ་ཅིག་ངས་ཁྲིད་ཚར་བའི་སྐད་ཆ་རེད། ད་ད་རིང་ང་ཚོ་ལེའུ་གཉིས་པའི་གི་སྟོད་ཆ་འདིའི་ཁྲིད་མཚམས་ནས་ཨ་ནི་མར་ལ་མུ་མཐུད་ནས་ཁྲིད་ཡ་ཡིན། ཨ་ལེ་འདི་མ་ཁྲིད་སྔོན་ལ་ཨ་ནི་ང་ཚོས་སྔོན་ལ་བསླབས་པ་དེ་ཚོ་ད་དྲི་བ་དྲིས་ལན་གྱི་ཚུལ་དུ་ཨ་ནི་བསྐྱར་སྦྱོང་བྱེད་རོགས་གནང་བསམ་བྱུང་། ད་ཐོག་མ་དེ་ཨ་ནི་རི་དྭགས་དང་ངེས་འབྱུང་གི་ཕོ་ཉ་དེ་སུས་བརྩམས་གནང་བ་རེད་ཞུས་པས་ན། ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པས་ཀྱིས་བརྩམས་གནང་བ་རེད། འདི་གཅིག་བྱས། ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པ་གིས་ཨ་ནི་མཆོད་བརྗོད་དེ་སུ་ལ་མཛད་ཡོད་རེད་ཟེར་ན། ཨ་ནི་འཇམ་པའི་དབྱངས་རང་བྱུང་རིག་པའི་ལྷ་ལ་ཕྱག་འཚལ་བ་རེད། འོ་ད་འདི་ན་རི་དྭགས་ཀྱི་ཨ་ནི་གྲོང་ཁྱེར་ཅིག་ཡོད་རེད། གྲོང་ཁྱེར་དེ་གི་ཨ་ནི་མིང་ལ་ག་རེ་རེད་ཟེར་དུས་ག་ལ། གྲོང་ཁྱེར་དེ་གི་མིང་ལ་ཨ་ནི་བག་ཆགས་སྲིད་པའི་གྲོང་ཁྱེར་ལབ་པ་རེད། ད་བག་ཆགས་སྲིད་པའི་གྲོང་ཁྱེར་གྱི་ཨ་ནི་འདིའི་ནང་ལ་རི་དྭགས་ག་ཚོད་ཙམ་ཅིག་ཡོད་པ་རེད་ལབ་པས་ན། རི་དྭགས་དཔེ་མི་སྲིད་མང་འཁོར་མང་པོ་ཞེ་དྲག་ཡོད་རེད། རེད་བ། འཁོར་མང་པོ་ཡོད་པས་ན་དེ་གི་ཨ་ནི་འགོ་བྱེད་དེད་དཔོན་དེ་སུ་རེད་པས་ཟེར་ན། ཨ་ནི་དེད་དཔོན་རིག་པའི་ཟླ་བ་རེད། ད་དེད་དཔོན་རིག་པའི་ཟླ་བ་གི་འགོ་ཁྲིད་ནས་རི་དྭགས་རྣམས་སྤང་ལྗོངས་ནེའུ་གསིང་བཅུད་གང་དེ་འདྲའི་ཞིག་སྒང་ལ་ཨ་ནི་སྐྱིད་པོ་བྱས་རྒྱགས་པ་དང་འོ་ད་དེ་འདྲའི་ཞིག་གནས་བསྡད་པའི་སྐབས་སུ། ཉི་མ་གཅིག་དེད་དཔོན་རིག་པའི་ཟླ་བ་གིས་ཁོ་རི་དྭགས་རྣམས་ལ་ད་བསླབ་བྱ་ཞིག་བསྐྱོན་པ་རེད། ང་ཚོ་སྤང་ལྗོངས་ནེའུ་གསིང་སྒང་ལ་དེ་འདྲའི་ས་ས་ཆུ་དང་སྐྱིད་པོ་དང་དེ་འདྲའི་ཅིག་བསྡད་པ་ཙམ་ལས་གཞན་པ་ང་ཚོ་ཨ་ལས་སྙིང་པོ་ལས་དོན་དག་རྡོག་རྡོག་སྙིང་པོ་འདྲ་ལེན་ཡ་ཞིག་མི་འདུག་ཨ། དེ་མེད་པ་མ་ཟད་ཨ་ནི་ད་དུང་ཉེན་ཁ་ཅིག་ག་རེ་འདུག་ཟེར་ན། ང་ཚོ་བསྡད་སའི་སྤང་ལྗོངས་ནེའུ་གསིང་སྒང་ལ་བསྡད་པ་ཡིན་ན། ངོ་ཚ་དང་ཁྲེལ་བྲལ་བའི་གི་རྔོན་པ་གི་བུ་ཟེར་མཁན་ཅིག་ཡོད་རེད། འོ་ད་འདི་སླེབས་པ་ཡིན་ན་ཨ་ནི་ང་ཚོའི་གི་ཚེ་སྲོག་དེ་ཨ་ནི་སྐད་ཅིག་ཉིད་ལ་མེད་པ་ཆགས་འགྲོ་གི་རེད། དེ་ལས་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ང་རང་ཚོ་གི་འཚོ་བ་བརྟེན་ཐུབ་ཙམ་གྱི་རྫ་རི་མཐོན་པོའི་རྩེ་ལ་འགྲོ་ན་ཨ་ནི་ཡག་གི་རེད་ལབ་དུས་སྐབས་ལ་རི་དྭགས་འདི་ཚོའི་གི་ནང་ནས། ཨ་ནི་ཁོ་མིག་འཕྲུལ་ལ་ཆགས་བསྡད་མཁན། འདོད་ཆགས་ཞེ་དྲག་ཆགས་བསྡད་མཁན་ཡིན་ནའི་ཁོ་སྒྱུ་འཕྲུལ་སྒྱུ་རྩལ་ག་ལ་གང་འཚམ་ཡོད་བསྡད་མཁན་གྱི་འདོད་པའི་ཁྱུ་མཆོག་གིས་ག་རེ་ལབ་པ་རེད་ཟེར་ན། འོ་ད་ཁྱེད་རང་ག་རེ་ལབ་ཡོད་རེད། ང་ཚོའི་བསྡད་ས་དེ་ང་ཚོ་ལས་སྐྱིད་པ་སུ་གཅིག་ཡང་ཡོད་མ་རེད། ད་ག་རང་ནས་བསྡད་ནས་ཡག་གི་འདུག་ད་ཁྱེད་རང་གིས་ག་རེ་ལབ་པ་རེད་ཟེར་ན། རྫ་རི་མཐོན་པོ་རྩེ་ལ་འགྲོ་ལབ་སོང་། ཡང་རྫ་རི་མཐོན་པོ་རྩེ་ལ་འགྲོ་བས་ན་དབྱར་ཁ་ནས་སྨུག་པས་ཐེབས་ཡོད་རེད། དགུན་ཁ་ནས་གྲང་ངར་ཞེ་དྲག་ཡོད་རེད། འདི་འདྲའི་གནས་ལ་ང་ཚོ་བསྡད་ཐུབ་ཀྱི་མ་རེད། ཡང་ཁྱེད་རང་གིས་རྔོན་པ་སླེབས་ན་ལབ་སོང་། རྔོན་པ་སླེབས་པས་ན་ང་ཚོ་ལ་ག་རེ་ཡོད་ཟེར་ན། དྲོ་བའི་བང་ནི་ཡོད། གག་པའི་སྐྱིབས་ནི་ཡོད། མེལ་ཚེ་བྱེད་པ་རླུང་གིས་འཛིན་ནི་ཡོད། རིང་པོ་ལྟ་བ་ལ་མིག་ཡོད། ཉེ་བར་ཉན་པ་ཨམ་ཅོག་བུ་ག་ཡོད། བྱས་ཙང་ང་ཚོ་སེམས་ཁྲལ་བྱེད་དགོས་ཀྱི་ཨ་ནི་རྩ་བ་ཉིད་ནས་མི་འདུག་ཨ། འོ་དེ་འདྲ་ཞིག་ལབ་དུས་སྐབས་སུ་དེད་དཔོན་རིག་པའི་ཟླ་བ་ལན་ག་རེ་བརྒྱབ་པ་རེད་ཟེར་ན། འོ་ད་ཁྱེད་རང་འདི་འདྲའི་མིག་འཕྲུལ་རྐྱང་རྐྱང་ཆགས་བསྡད་ནས་ཨ་ནི་དངོས་གནས་བྱས་ན་ཁེ་ཆེན་པོ་ཅིག་ཡོད་པ་ཡིན་ན། ཁེ་ཆེན་པོ་དེ་གི་འདིའི་མཉམ་དུ་ལ་གྱོང་ཆེན་པོ་ཞིག་ག་དུས་ཡིན་ནའི་མཉམ་དུ་ཡོད་རེད་ད། རེད་བ། དཔེར་ན་རྒྱལ་པོ་ཡིན་ན་ཞེ་དྲག་གི་ཨ་ནི་སྐད་གྲགས་ཆེན་པོ་རེད་དེ། ཡིན་ན་ཡང་རྒྱལ་པོ་ལ་ཡང་ཨ་ནི་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་ང་ཚོ་རི་དྭགས་དེ་ཚོ་ལ་ཡང་ཨ་ནི་རྔོན་པ་དང་ཤ་ཁྱི་དེ་ཚོ་ཨ་ནི་ཞེ་དྲག་ཉེན་ཁ་ཡོད་རེད། བྱས་ཙང་ངས་ཀྱིས་ཨ་ནི་གྲོས་བཏོན་པ་ལ་ཉན་ནས་ཡག་གི་རེད་ལབ་དུས་སྐབས་སུ་འདོད་པའི་ཁྱུ་མཆོག་ག་ལ་ཁོ་ཞེ་དྲག་གི་ཁྲོས་ནས། འོ་རེད། ད་བསོད་ནམས་དབང་གིས་ཨ་ནི་དཔོན་པོ་ཁྱོད་བསྐོས་པ་རེད། ཡིན་ན་ཡང་དངོས་གནས་དྲང་གནས་རི་དྭགས་དེ་ཚོ་སྐྱོང་ཡ་ལ་བྱ་བའི་ལས་ལ་ང་མཁས་ཀྱི་རེད་ད། ད་ཁྱེད་རང་ག་རེ་ཟེར་ཕུགས་བསམ་བློ་ཁྱོན་ནས་འཁོར་ཡ་མི་འདུག་ཞེ་པོ་ཅིག་ཁོག་རྒྱ་ཆུང་ཆུང་རེད། དེ་འདྲ་ཡིན་ཙང་ང་ཚོས་ཁྱེད་རང་གི་གྲོས་ཆོད་ལ་ཉན་པ་ཡིན་ན་ང་ཚོ་འདི་ཚང་མ་ཡང་ཕུང་ཡ་རེད་ཤག་འོ་དེ་འདྲ་ཞིག་ལན་རྒྱབ་དུས་སྒང་ལ་རིག་པའི་ཟླ་བ་གིས་ཨ་ནི་བཟོད་གླགས་མེད་པའི་ཐོག་ནས། འོ་ད་ཁྱེད་རང་དངོས་གནས་དྲང་གནས་ངོ་མཚར་འཚམ་པོ་འཁོར་བ་འདིའི་ནང་ལ་ལྟད་མོ་མང་པོ་ཡོད་རེད། ལྟད་མོ་ཁ་ཤས་མཐོང་ན་སྙིང་རླུང་ལངས་དགོས་ཡ་དང་། ལྟད་མོ་ཁ་ཤས་མཐོང་ན་དགའ་དགོས་ཡ་དང་། འདི་འདྲའི་གནས་ཚུལ་མང་པོ་ཡོད་རེད། འོ་ཁྱེད་རང་འདི་འདྲའི་རྐྱང་ཅིག་ལ་ཆགས་བསྡད་པ་ཡིན་ན། རེད་བ། ཨ་ནི་ང་ཚོ་ལ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། ད་དཔེར་ན་ང་འདྲ་བོ་ཞིག་ཆ་བཞག་པ་ན་ལུས་དུད་འགྲོ་རེད་དེ། ཨ་ནི་ག་རེ་སེམས་བྱང་ཆུབ་སེམས་དཔའ་ཡིན། བྱས་ཙང་ང་ཨ་ནི་རྫ་རི་མཐོན་པོའི་རྩེ་ལ་ཨ་ནི་གཞན་ གཞན་སེམས་ཅན་རྣམས་ལ་གཅེས་པར་འཛིན་པའི་གི་བློ་དེ་ཁྱེར་ནས་ཨ་ནི་བྱང་ཆུབ་སེམས་དཔའ་ཨ་ནི་སེམས་པ་སྒོམ་དུ་འགྲོ་གི་ཡིན། ཨ་ནི་གལ་སྲིད་སེམས་ཅན་རྣམས་ངའི་མཉམ་དུ་ཡོང་གི་ཡོད་ན་ཕེབས་ཤོག་དེ་མ་ཡོང་བ་ན་ཨ་ནི་ཕྱི་མ་ངེད་ཀྱི་ཨ་ནི་གདུལ་ཞིང་དུ་སྐྱེ་བར་ཤོག་ད་སྨོན་ལམ་བཏབ་ནས་ཨ་ནི་དགེ་བའི་བཤེས་གཉེན་གྱིས་འཁོར་བ་ལ་སྐྱོ་བའི་གི་བརྡ་བཏང་བ་དེ་ཨ་ནི་ལེའུ་དང་པོ་དེ་ང་ཚོ་འདུག་སེ་བརྒྱབ་བཞག་པ་རེད། དོན་དག་རྡོག་རྡོག་ལ་འོ་ད། ད་གཉིས་པ་དེ་ཨ་ནི་ག་རེ་ཟེར་ན་ད་ལེའུ་གཉིས་པ་དེ་འགོ་བཙུགས་འོང་དུས་སྐབས་སུ། ད་ལེའུ་གཉིས་པ་དེ་སྐབས་སུ་རི་དྭགས་རང་འཇགས་བྱས། རེད་བ། ད་དེ་རི་དྭགས་ཀྱི་དཔོན་པོ་དེ་སུ་རེད་ཟེར་ན་ད་རིག་པའི་ཟླ་བ་མ་རེད། རིག་པའི་ཟླ་བ་ཨ་ནི་རྫ་རི་མཐོན་པོའི་རྩེ་ལ་སྒོམ་རྒྱག་པར་ཕེབས་ཚར་བ་རེད། ད་རི་དྭགས་ཀྱི་དེད་དཔོན་དེ་སུ་རེད་ཟེར་ན། ཨ་ནི་དེད་དཔོན། འདོད་པའི་ཁྱུ་མཆོག་འདོད་པའི་ཁྱུ་མཆོག་བྱས་ནས་ཨ་ནི་རི་དྭགས་དེ་ཚོ་ཨ་ནི་སྤང་ལྗོངས་སྤང་ལྗོངས་གསེར་གྱི་ཟླ་བ་ད་དེ་དུས་སྐབས་ལ་ཨ་ནི་སྟོན་ཀའི་གི་དུས་ཚོད་དེ་འཁེལ་ཡོད་རེད། སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདིའི་སྒང་ལ་རི་དྭགས་དེ་ཚོ་ཨ་ནི་ཁྲིད་ནས་སྐྱིད་པོ་དང་འདི་འདྲ་ཅིག་ཨ་ནི་ཡང་དགའ་ཞིང་སྤྲོ་བའི་ངང་ནས་བསྡད་བཞིན་པའི་སྐབས་སུ་ཨ་ནི་ཕྱོགས་གཞན་དེ་ན་ག་རེ་ཡོད་རེད་ཟེར་ན་ཕྱོགས་གཞན་དེ་ན་ནི་ཨ་ནི་དམྱལ་བ་དམྱལ་བ་མནར་མེད་ཀྱི་གྲོང་ཁྱེར་དེ་པའི་འཁྲིས་འཁྲིས་དེ་ན་ཡོད་པ་བྱས། དམྱལ་བ་མནར་མེད་ཀྱི་གྲོང་ཁྱེར་འདི་ལ་སྐྱེ་ཡ་ལ་ཞེ་དྲག་གི་བྲེལ་བ་ཚ་བོ་བྱེད་བསྡད་མཁན་རེད་བ། ཨ་ནི་རྔོན་པ་རྒད་པོ་སྐྱེ་བ་མང་པོ་ཁྲ་དང་སྤྱང་ཀི་སྤྱང་ཀི་གི་རྒྱུན་མཐུད་ནས་སྐྱེ་བ་བླངས་བླངས་བླངས་ནས་ཨ་ནི་བསོད་ནམས་མ་ཡིན་པའི་གི་ལས་ལ་མི་དགེ་བའི་ལས་ལ་ཞེ་དྲག་གི་ཨ་ནི་དགའ་བོ་ཡོད་བསྡད་མཁན་ཅིག་ཨ་ནི་འཆི་བ་རྣམ་པ་ལྔའི་སྐེ་རགས་དམ་པོ་བཅིངས་བསྡད་མཁན་འདི་འདྲ་ཅིག་གི་རྨི་ལམ་ལ་ག་རེ་བཏང་བ་རེད་ཟེར་ན། སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་འདྲ་བོ་ལ་རི་དྭགས་མང་པོ་འདུག་སེ་སྐྱིད་པོ་བཏང་ནས་བསྡད། འདིའི་དབུས་སུ་ཨ་ནི་ཁོ་རང་གླིང་བུ་ཕུ་གིན་ཕུ་གིན་འདུག་སེ་བསྡད་བཞིན་པའི་སྐབས་སུ་ཨ་ནི་རི་དྭགས་དེ་ཚོས་གླིང་བུའི་སྒྲ་ལ་ཆགས་ནས་ཨ་ནི་ཉེ་བོ་ཉེ་བོ་ཉེ་བོ་ཉན་པ་ཞིག་འདི་འདྲའི་ཞིག་ཨ་ནི་གཉིད་ལམ་ཅིག་བཏང་བ་རེད། ཁོ་གཉིད་སད་པ་དང་ག་རེ་ཆགས་པ་རེད་ཟེར་ན་ད་གིན་ཅིག་གཉིད་ལམ་འདི་དྲན་ནས་ཨོ་ད་ད་ནི་དངོས་གནས་དྲང་གནས་ང་ལ་ཅིག་རག་ས་རེད་བསམ་ནས་ཁོས་ག་རེ་བྱས་པ་རེད་ཟེར་ན་ཨ་ནི་ཤ་སྐྱི་དང་ལག་ཆ་དང་ཞགས་པ་དང་ཚང་མ་གྲ་སྒྲིག་བྱས་ནས་ལུང་པའི་ཕུ་ལ་འདུག་སེ་འགྲོ་དུས་སྐབས་སུ་ལུང་པའི་ཕུ་ལ་དེའི་ཁོའི་གི་གཉིད་ལམ་ག་རེ་བཏང་བ་བཀོད་པ་ཇི་མ་ཇི་བཞིན་ག་རེ་རག་པ་རེད་ཟེར་ན། ཨ་ནི་རི་དྭགས་སྤང་ལྗོངས་གསེར་གྱི་བྱེ་མ་བརྡལ་བ་དེ་འདྲའི་ལ་ཨ་ནི་རི་དྭགས་མང་པོ་སྐྱིད་པོ་བཏང་ནས་བསྡད་ནས་འོ་ད་དེ་འདྲའི་མཐོང་དུས་སྐབས་སུ་ཁོ་ག་རེ་བྱས་པ་རེད་ཟེར་ན་ཁོ་ཞེ་དྲག་གི་ཆགས་ནས་རེད་བ། འོ་ད་དེ་འདྲའི་གི་ཨ་ནི་ཆགས་ནས་འདུག་སེ་ཡོང་དུས་སྐབས་སུ། ཨ་ནི་ཁོ་ལམ་སང་ག་རེ་བྱས་པ་རེད་ཟེར་ན་ཨ་ནི་ཤ་སྐྱི་དེ་ཚོ་བྲག་གསེབ་ལ་སྦས། ཨ་ནི་ཁོ་རང་གི་ཆས་དེ་བསྐྱུར་ནས་ག་ད་རྫི་བོ་རྒད་པོ་རྫི་བོ་ཟེར་ན་བ་ཕྱུགས་འཚོ་མཁན་རྒན་གོག་ཅིག་འཁྱག་ལྟོགས་སྐོམ་གསུམ་གྱི་རྣམ་པ་ཅན་དུ་འཛུལ་ནས་ཨ་ནི་འདུག་སེ་རི་དྭགས་ཕྱོགས་ལ་འདུག་ཉེ་བོ་ཉེ་བོ་འགྲོ་དུས་སྐབས་སུ་ཡང་འདོད་པའི་ཁྱུ་མཆོག་གིས་འདུག་སེ་མཐོང་དུས་སྐབས་ལ་འདོད་པའི་ཁྱུ་མཆོག་ག་ལབ་པ་རེད་ཟེར་ན། ཐོ་ཡོར་གཟུགས་ལ་འགོད་པའི་གདེངས་མཆོག་ཅན། མི་དམན་འདྲེ་མིན་ཐེ་ཚོམ་ཅན་ཅེས་བྱ། དེ་འདྲ་མཐོང་བས་ཁོ་བོ་བློ་མ་དགའ་ཟེར་ལབ་པ་རེད་ད། ག་ལབ་པ་རེད་ཟེར་ད་ཐོ་ཡོར་ཡོར་ཅིག་ཡོང་གི་འདུག་ད། ཐག་རིང་པོ་ནས་བལྟས་དུས་སྐབས་ལ་ཨ་ནི་མི་ཡིན་ཐོ་བོ་ཡིན་ག་རེ་མ་ཡར་ཡོར་ཡོར་ཡོར་ཅིག་ཡོང་གི་རེད་བ། ད་ཅིག་ཡོང་གི་འདུག་ད། ད་མི་ཡིན་ན་འདྲེ་ཡིན་ན་ཧ་གོ་གི་མི་འདུག་ཐོ་ཡོར་ཡོར་ཅིག་ནས་ཡོང་གི་འདུག་ད་ཡིན་ན་ཡང་ང་ཚོའི་དགྲ་དེ་སུ་རེད་ཟེར་རྔོན་པ་རེད། རྔོན་པ་དེ་ཕལ་ཆེར་མ་རེད། རྔོན་པ་ཡིན་ན་རྔོན་པའི་གི་ཆ་བྱད་ཆ་ཚང་ཅིག་དགོས་རེད། རྔོན་པའི་ཆ་ཚད་གང་ཡང་མི་འདུག་བ། བྱས་ཙང་ང་རང་ཚོ་གི་ཨ་ནི་འགྲོ་ན་ཡག་གི་རེད་ད་ཟེར་དུས་སྐབས་ལ་ཨ་ནི་ཁོ་འདུག་སེ་ཡོང་དུས་སྐབས་སུ་ཨ་ནི་རི་དྭགས་དེ་ཚོ་འདུག་སེ་ཡོང་དུས་ཨ་ནི་རི་དྭགས་དེ་ཚོ་ཆུ་འདུག་སེ་སླེབས་འོང་དུས་སྐབས་སུ་ཨ་ནི་དགའ་རོགས་ཀྱིས་ཨ་ནི་རི་དྭགས་དེ་ཚོ་ཨ་ནི་ཡང་ཚུར་ལ་སླེབས་འོང་དུས་ཨ་ནི་ཁོ་བྲག་གསེབ་ཅིག་ལ་ཡིབ། ཨ་ནི་གླིང་བུ་བཏང་གིན་བསྡད་ཀྱིན་བསྡད་བཞིན་པ་རེད། གླིང་བུ་བཏང་གིན་བསྡད་དུས་ཨ་ནི་རི་དྭགས་དེ་ཚོ་ཨ་ནི་རི་དྭགས་རྣ་བ་ག་དུས་ཡིན་ན་ཡང་སྒྲ་ལ་ཞེ་དྲག་གི་ཨ་ནི་ག་རེ་ཟེར་དགའ་བོ་ཞེ་དྲག་ཡོད་རེད། བྱས་ཙང་རི་དྭགས་དེ་ཚོ་གིས་གླིང་བུ་གི་སྒྲ་ལ་ཆགས་ནས་ཨ་ནི་ཁོ་ཚོ་གིས་དེ་ད་དུང་རི་དེ་ཉག་གླིང་བུ་གི་སྒྲ་ཉན་ག་འགྲོ། ཨ་ནི་ག་ལབ་པ་རེད་ཟེར་ན་འདོད་པའི་ཁྱུ་མཆོག་ཨོ་ད་གླིང་བུ་འདི་འདྲའི་སྙན་པོ་དེ་རེད་བ། ད་ལྟའི་ང་རང་ཚོ་གི་ཨམ་ཅོག་ལ་ཐོས་པ་དེ་དཔེ་མི་སྲིད་པའི་བསོད་ནམས་བཟང་པོ་རེད། འདི་སྒྲ་དེ་ད་ག་སེ་སྒྲ་མ་རེད་ད། ཡང་ན་མ་ནམ་མཁའི་ལྷ་མོ་རེད། ཡང་ན་མ་ན་ས་ཡི་ལྷ་མོ་འདི་འདྲའི་གི་བཟོ་བཞག་རྒྱུ་རེད། ད་ལྟ་བར་དུ་ང་ཚོས་གོ་མྱོང་ཡོད་མ་རེད། ད་ད་རིང་གོ་སྐབས་བཟང་པོ་ཞེ་པོ་འདུག་ད་ང་རང་ཚོའི་གླིང་བུ་ཆ་ལ་གླིང་བུ་སྒྲ་ལ་ཉན་ག་འགྲོ་ཟེར་འདུག་སེ་འགྲོ་དུས་སྐབས་སུ། ཨ་ནི་ཡིད་ལ་མེད་པར་སེམས་ལ་རྩ་བ་ཉིད་ནས་མེད་པ་ཞིག་ལ་ཨ་ནི་རྔོན་པ་རེད་བ། ཤ་ཁྱི་དེ་ཚོ་ཐོན་འོང་ན་ནི་མགྱོགས་པ་ལ་ནི་ནམ་མཁའི་བྱ་འདྲ་བོ། འཁྱུག་པ་ལ་ནི་ཉ་མོ་འདྲ་བོ། འོ་ད་དེ་འདྲའི་ཞིག་ཨ་ནི་ཚུར་ཐོན་ཡོང་དུས་སྐབས་ལ་ཨ་ནི་འདོད་པའི་ཁྱུ་མཆོག་རི་དྭགས་འདིས་ཐོན་ནུས་པ་12་ག་རེ་བྱེད་དགོས་རེད་ཟེར་ན། རྟེན་འབྲེལ་ཡན་ལག་12། ཨ་ནི་ལ་རོང་ལུང་རོང་བཞི། ལ་ལུང་རོང་དེ་འདྲའི་གསུམ་བརྒྱབ་པ་ལ་རོང་ལུང་རོང་བཞི། སྐྱེ་རྒ་ན་འཆི་མཚོན་དགོས། སྐྱེ་བའི་སྡུག་སྐྱེ་རྒ་ན་འཆི་གི་སྡུག་བསྔལ་མཚོན་དགོས་རེད། ཨ་ནི་དབུགས་ཀྱི་རྒྱུ་བ་ཆད་ལ་ཁད་པ་གསུམ། དབུགས་ཆད་འགྲོ་ཆད་འགྲོ་ཐེངས་གསུམ་བྱས། འོ་ད་སྡུག་བསྔལ་གསུམ་གྱི་དེ་འདུག་འོ་དེ་འདྲ་ཞིག་བྱས་ནས་ཨ་ནི་ཤ་ཁྱི་དེ་ཚོ་བསྐོར་ནས་ཨ་ནི་ག་ལ་གང་འཚམ་ཞིག་ནས་ཨ་རི་དྭགས་དེ་ཚོ་ཐེག་ཏེ་དགའ་རོགས་ཞིག་ལ་ལས་ཀྱི་དབང་གིས་འདོད་པའི་ཁྱུ་མཆོག་ཁྱུ་ནས་འདུག་སེ་ཡར་ཕྱིན་ནས་ཨ་ནི་དེ་ཡི་རི་དྭགས་དེའི་རྐུབ་ལ་ཨ་ནི་ཁྱི་ཚང་མ་ཞིག་རྒྱུགས་ནས་ཨ་ནི་བྲག་མཐོ་བོ་ཤུགས་ཞིག་གི་སྒང་ལ་བསྐོར་ནས་འདུག་སེ་བསྡད་བཞིན་པའི་སྐབས་སུ། ད་འདོད་པའི་ཁྱུ་མཆོག་ལ་བྱེད་ཡ་རྩ་བ་ཉིད་ནས་མ་རག་པ་བྱས། འོ་ད་དེ་འདྲའི་ཞིག་ངང་ལ་དཀའ་བ་དེ་ང་ཚོས་བསླབ་པའི་མཚམས་འདི་བར་དུ་རེད། ཤོག་གྲངས་156། རེད་པ། ད་ང་ཚོ་ག་བ་ནས་འགྲོ་གི་འདུག་ཟེར་ན། ད་ང་ཚིག་རེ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 ་བྱས་ནས་འགྲེལ་བཤད་རྒྱབ་གིན་རྒྱབ་གིན་འདུག་སེ་འགྲོ་ཡ་ཡིན། ད་ངས་ཤོག་གྲངས་156་ལ་གཟིགས་གནང་རོགས་གནང་། དུམ་མཚམས་མཐའ་མ་དེ་རེད། དེའི་ཚེ་རི་དྭགས་དེས་འདི་སྙམ་དུ། ད་དེ་འདྲ་ཞིག་བསམ་པ་རེད། སུ་རི་དྭགས་སུ་འདོད་པའི་ཁྱུ་མཆོག་ཀྱེ་ཧུད་བདག་གིས་རི་དྭགས་ཀྱི་དེད་དཔོན་ཆེན་པོའི་རིགས་པས་ལྟ་བ་ལ་མ་ཉན་པས་འདི་ལྟ་བུའི་སྡུག་བསྔལ་དང་འཇིགས་སྐྲག་མི་བཟད་པ་མངོན་སུམ་དུ་མྱོང་ལ། ད་ཁོ་གཞི་ནས་འགྱོད་པ་སྐྱེ་བ་རེད། སྔོན་མའི་རིགས་པའི་ལྟ་བ་གི་བསླབ་བྱ་བཟང་པོ་ཞེ་པོ་ཅིག་གནང་ནས་འདི་གཉིས་ལ་རྩ་བ་ཉིད་ནས་མ་ཉན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨ་ནི་དཔེ་མི་སྲིད་པའི་འཇིགས་སྐྲག་དེ་འདྲའི་འཇིགས་སྐྲག་ཆེན་པོ་བྱུང་། ད་ནི་ཤ་ཁྱི་འདིས་བྱས་ལ། མི་ལུས་གཤིན་རྗེའི་མགོ་ཅན་དམྱལ་བའི་གཏིང་རྡོ་ནག་པོ་དེ་ངེས་པར་དུ་སླེབས་ཡོང་བར། འདིའི་གཞུག་ལ་ཨ་ནི་ག་སླེབས་འོང་གི་རེད་ཟེར་ན། ཨ་ནི་དམྱལ་བའི་གི་གཏིང་རྡོ་ནག་པོ། གཏིང་རྡོ་ནག་པོ་ཟེར་ཏེ་ཆུའི་ནང་ལ་བསྡད་དེ་ནི་རྡོ་ཨ་ནི་དེ་ལྗིད་ཁོག་ཚ་བོ་ཅིག་ཏིང་ཏིང་བསྡད་ཀྱི་རེད་པ། ད་ནང་བཞིན་གྱི་ད་ཁོས་རྔོན་པ་དེ་སྡིག་ཆེན་ཞེ་པོ་ཅིག་འདུག་ཙང་ལ་ཨ་ནི་དམྱལ་བ་མནར་མེད་ལ་མྱང་ཡག་གི་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་པའི་ཙང་ནས་དམྱལ་བའི་གཏིང་རྡོ་ནག་པོ་དེ་སླེབས་འོང་གི་རེད། སླེབས་འོང་བས། ངས་ཚེ་ནམ་མཁའི་གློག་ལས་ཀྱང་མི་རྟག་པ་ཉིད་དུ་གྱུར་ཟིན་སྙམ་ནས། ད་དངོས་གནས་དེ་སླེབས་ན་དེ་ཨ་ནི་ངེད་ཀྱི་ཚེ་དེ་ནམ་མཁའི་གི་གློག་ཁྱུགས་ཁྱུགས་སུ་ནང་ལ་མེད་པ་ཆགས་འགྲོ། འདི་ནང་བཞིན་གྱི་ཨ་ནི་མི་རྟག་པ་འདྲ་ཆགས་འགྲོ་གི་རེད་བསམ་ནས་ཨ་ནི་མཆི་མ་ཁྲམ་ཁྲམ་ཨ་ནི་མིག་ཆུ་བཏང་བ་རེད། ཨ་ནི་གཟུགས་པོ་ཐབ་ཐབ། ཨ་ནི་གཟུགས་པོ་དེ་ཚོ་དེ་ཕར་ལ་བརྡབ་ཨེ་འདྲ་བྱེད་དགོས་རེད། ཨ་ནི་སྐེ་བུང་བུང་། ཨ་ནི་སེམས་ཅན་དུད་འགྲོ་དེ་ཚོ་ཨ་ནི་ཞེ་པོ་སྡུག་ན་སྡུག་ཅོག་ཆ་དུ་བུང་བུང་བུང་ཞེ་པོ་བྱེད་ཀྱི་འདུག་སྐེ་བུང་བུང་། ད་དབུགས་ལས་ལས་ཨ་ནི་ཧ་ཧེ་ཧེ་ཟེར་དེ་འདྲ་བྱེད་དགོས་རེད། འདར་གེག་གེག་གཟུགས་པོ་ཐང་མ་འདར་དགོས་རེད། འདར་གྱི་རེ་བྱེད་ཀྱིན་འདུག་པའི་ཚེ། འོ་ད་དེ་འདྲའི་ཅིག་གི་ཨ་ནི་བྱེད་བསྡད་ཀྱི་འདུག་པའི་སྐབས་སུ། སྡིག་ཅན་རྔོན་པའི་ཆ་བྱད་ཤིན་ཏུ་མ་རུངས་པ། ཞགས་པ་ཅིག་ཕྲག་པ་ལ་གཟར། ད་དེ་ནས་ནི་སུ་སླེབས་འོང་གི་རེད་ཟེར་ད། ད་ལྟ་རི་དྭགས་དེ་རི་དྭགས་འདོད་པའི་ཁྱུ་མཆོག་དེ་བྲག་མཐོ་བོ་ཞེ་པོ་ཅིག་སྒང་ལ་ཁྱི་དེ་ཚོ་གིས་བསྐོར་ནས། ད་ཁྱི་དེ་ཚོ་གིས་ཨ་ནི་ཟུག་ནས་ད་དུ་བསྐོར་ནས་བསྡད་བྱེད་པའི་སྐབས་སུ་ཨ་ནི་སུ་སླེབས་འོང་གི་རེད་ཟེར་ན། ཨ་ནི་རྔོན་པ། རྔོན་པའི་ཆ་བྱད་ཟེར་འདུག་ག་ལ། ཨ་ནི་རྔོན་པའི་གི་ཆས་ལུགས། རྔོན་པའི་གི་ཆ་བྱད་ཟེར་ན་རྔོན་པའི་གི་ཆས་ལུགས། རེད་པ། རྔོན་པའི་ཆ་བྱད་ཟེར་དེ་ཀ་རྔོན་པའི་ཆས་ཡིན། རེད་པ། ད་རྔོན་པའི་ཆས་ང་ཚོ་སྔོན་ལ་འགྲོ་སོང་ཨ། མདའ་དང་གཞུ་དང་ད་ནང་བཞིན་གྱི་ཤ་ཁྱི་དང་ཨ་ལོང་དང་ཨ་ནི་ཞགས་པ་དང་ད་འོ་དེ་འདྲ་ཅིག་ཡོད་རེད། ཤ་ཆས་བྱས་བསྡད་མཁན། རེད་པ། འོ་དེ་འདྲ་ཅིག་སླེབས་འོང་ནས་ལ། རེད་པ། མདའ་གཞུ་ཞིག་ལག་པར་ཁྱེར་ཏེ། ཁྲོང་གིས་ཕྱུང་ན་གཞན་དམྱལ་བ་འདྲ། ཞེ་སྡང་མི་བཟད་པ་བདག་ཉིད་ལྟ་བ་དང་། ད་གཞན་དམྱལ་བ་སོང་ན་དཔེ་གདོང་པ་ཚང་མ་དཔེ་མི་སྲིད་པའི་ཞེད་སྣང་ཚ་པོ་སྟོན་པ་ཙམ་མ་ཟད་པའི་སྡང་མིག་ལྟ་བ་ཟེར་ན་ནི་ང་ཚོ་མིག་ལོག་ལྟ་བ་ཡིན་རེད་པ། འོ་ད་དེ་འདྲའི་ཅིག་སྒང་ནས་སླེབས་འོང་གི་རེད། འོ་ད་ང་ཚོ་རྔོན་པ། རྔོན་པ་འདི་འདྲ་པོ་ཞིག་ཡོད་རེད། ད་འདི་ཏོག་ཙམ་ཞེད་སྣང་ཚ་པོ་ཞེ་དྲག་ད་མི་འདུག་བ། ད་འདི་ཏོག་ཙམ་ཞིག་གདོང་པ་དེ་ཚོ་ཞེད་སྣང་ཚ་པོ་འདྲ་པོ་ཞིག་བྱས། ཨ་ནི་ཆས་དེ་ཚོ་ཆ་ཚང་བ་ཅིག་ཡོད་པ། ད་རྔོན་པ་ཟེར་འདི་དེ་འདྲའི་འདྲ་པོ་ཞིག་ཡོད་རེད། རྔོན་པ་རེད་བ། འོ་ད་འདི་འདྲའི་ཅིག་སླེབས་པ་སྡང་མིག་བསྟན་ནས་ཤིན་ཏུ་ཉམ་ཐག་པའི་སྙིང་རྗེ། སྙིང་རྗེ་རི་དྭགས་དེ། སྲོག་གི་འཇིགས་པ་ལ་སྐྲག་སྟེ་རྔོན་པ་ལ་ཕྱག་འཚལ་བའི་སྟངས་ཀ་དང་བཅས་པས། ད་དེ་འདྲ་ཞིག་སླེབས་འོང་དུས་སྐབས་ལ་ཨ་ནི་སྙིང་རྗེ་བའི་རི་དྭགས་དེ་ཞེ་དྲག་གི་ཨ་ནི་ཞེད་ནས་རེད་བ། ཕྱག་འཚལ་བའི་སྟངས་ཀ་ཟེར་ན་སྟངས་ཀ་ཟེར་ན་བྱེད་སྟངས་རེད་བ། འོ་ཡ། ད་ཕྱག་འཚལ་བའི་གི་རྣམ་པ་ལ་ཕྱག་འཚལ་བའི་རྣམ་པ་དེ་བྱེད་པ། རྦ་ཀློང་འཁྲུགས་བཞིན་དུ་ངུ་སྐད་ཐོན་ཚད་ཀྱི་ངང་ནས་འདི་སྐད་ཅེས་ཞུ། འདི་སྐད་ཅེས་གསོལ་བྱེད་པ་མཐོང་། ད་ང་ཚོ་མི་འདྲ་བོ་ཅིག་རེད་བ། ཨ་ནི་དངོས་གནས་ང་ཚོ་མི་འདྲ་བོ་ཅིག་ལ་ཨ་ནི་གཞན་པ་ཞིག་གིས་ཨ་ནི་མེ་མདའ་དང་ཨ་ནི་འདི་འདྲས་བཏོན་ནས་ད་བཀར་བསྡད་པས་ན། ཨ་ནི་ང་ཚོ་ག་རེ་ངུ་སྐད་ཐོན་ཚད་ཀྱི་སྒོ་ནས་སོ་སོ་སྲོག་སྐྱོབ་ཡག་གི་ཆེད་དུ་ངུ་སྐད་ཐོན་ཚད་ཀྱི་སྒོ་ནས་ཞུ་ཡ་ཡོད་རེད་བ། ག་རེ་ད་སྐུ་མཁྱེན་ང་མ་བསད་རོགས། ང་ཚེ་ཐར་བཏང་རོགས། ངས་ཁྱེད་རང་ག་ལབ་པ་ཅིག་འདི་འདྲས་ཞུ་ཡ་ཡོད་རེད་བ། ཡིན་ནའི་ཁོ་རི་དྭགས་རེད་དེ། གལ་སྲིད་ཁོ་ལ་ངག་ནས་སྐད་ཆ་བཤད་ཡོད་ན། འོ་ད་འདི་འདྲས་ཅིག་ལབ་ཀྱི་ཡོད་པ་དེ་ཐེ་ཚོམ་མི་འདུག་གསུངས་དགོངས་ནས། ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པ་ག་རེ་ཟེར་ན། ཀྱེ་མ་ཀྱེ་ཧུད་ང་རེ་འཇིགས། འོ་ད་ཀྱེ་མ་ཀྱེ་ཧུད་ཟེར་ན་ཞེ་དྲག་གི་སྡུག་བསྔལ་བའི་ཚིག་ད་ང་དངོས་གནས་དྲང་གནས་ཞེ་དྲག་གི་ཞེད་ཀྱི་འདུག་དྲང་པོར་ལབ་པའི་དེད་དཔོན་ལ། ལོག་པར་མཐོང་བའི་བསམ་བརླག་གོ་ལབ། ད་སྔོན་མ་དེད་དཔོན་གྱིས་དེ་འདྲའི་ཡག་པོ་ལམ་སྟོན་ཡག་པོ་བྱས་བྱུང་། ད་བསམ་བརླག་པ་སོ་སོ་སོའི་བསམ་པ་བརླག་སྟེ་ཧ་མ་གོ་བསམ་ལོག་ང་འདྲ་བོ་སུ་ཡིས་འདོད་པའི་ཁྱོད་ཆུང་ང་ལས་སུ། ད་ང་ལས་ཐབས་སྐྱོ་བ་སུ་ཡོད་རེད། ད་ཞེ་འགྱོད་པ་སྐྱེ་བ་ད་འགྱོད་པ་སྐྱེ་གི་རེད་ལབ་གསུངས་སོང་བ། དེད་དཔོན་གྱིས་ད་དངོས་གནས་འགྱོད་པ་སྐྱེ་བ། ཁྱེད་དང་པོ་རྫི་བོའི་རྣམ་འགྱུར་ཅན། ཡིན་པ། ད་དང་པོ་ཁོ་ག་རེ་བྱས་པ་རེད་ཟེར་ན། ཨ་ནི་རི་དྭགས་དེ་ཚོ་འདུག་སྤང་ལྗོངས་སྒང་ལ་ཡོད་དུས་སྐབས་སུ་ཨ་ནི་ཁོ་ལམ་སང་རྔོན་པའི་ཆས་ལུགས་ཅན་ཐོན་ཕྱིན་པ་ན། ཨ་ནི་རི་དྭགས་དེ་ཚོ་ལམ་སང་བྲོས་འགྲོ་གི་རེད་བ། དེ་མ་བྲོས་པའི་གི་ཆེད་དུ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁོ་རྫི་བོ་རྒད་པོའི་གི་བ་ཕྱུགས་འཚོ་བའི་གི་རྒན་གོག་འཁྱག་ལྟོགས་སྐོམ་གསུམ་གྱི་རྣམ་པ་ཞིག་ཏུ་བརྫུས་ནས་ཨ་འདུག་སེ་ཡོང་ཡིན་པ། དང་པོ་ཁོ། ཁྱོད་དང་པོ་རྫི་བོའི་རྣམ་འགྱུར་ཅན། བར་དུ་གླིང་བུའི་སྒྲ་སྐད་ཅན་ཡིན་པ། ད་ཐ་མ་དེ་ཡང་བར་དུ་ཨ་ནི་ཁོས་ཕར་ཡང་བྲག་ཅིག་ལ་ཡིབ་ནས་ཨ་གླིང་བུ་བཏང་གིན་བཏང་གིན་བསྡད་སོང་བ། ཡང་ཁོ་ཚོ་གླིང་བུའི་སྒྲ་དེ་ལ་ཨ་ནི་ས་ཡི་ལྷ་མོ་རེད་དང་ཨ་ནི་ནམ་མཁའི་ལྷ་མོ་རེད་དང་འདྲ་མི་འདྲ་མང་པོ་ཅིག་འཁྲུགས་ནས་བསྡད་སོང་བ། རེད་བ། ད་འདི་གཤིན་རྗེའི་ལས་མཁན་མཐོང་ལས་མཁན་པ། ད་ད་ལྟ་ཁྱེད་རང་འདུག་སེ་དངོས་སུ་སླེབས་འོང་དེ་འདྲ་དངོས་གནས་དྲང་གནས་ཨ་ཞང་གཤིན་རྗེ་ཆོས་རྒྱལ་དངོས་སུ་སླེབས་འོང་པ་འདྲ་བོ་ཞིག་འདུག་མཐོང་བའི་འདུ་ཤེས་བྱུང་ཚོར་འགག་པས། ཁྱེད་རང་མཐོང་བ་ཙམ་གྱིས་ང་ཨ་ནི་སེམས་ནང་ལ་དྲན་རྒྱུ་ཚོར་རྒྱུ་མེད་པ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་འཇིགས་པ་ལ་སེམས་ན་དྲན་པ་འཐོར་ལ། ད་ངས་འདི་འདྲའི་འཇིགས་པ་ལ་བསམ་བློ་བཏང་ང་དྲན་པ་ཁོ་རང་འཐོར་འགྲོ་གི་འདུག་དྲན་རྒྱུ་ཚོར་རྒྱུ་མེད་པ་ཆགས་འགྲོ་གི་འདུག་རེད་བ། བ་སྤུའི་བུ་ག་རེ་རེ་ནས། བ་སྤུའི་བུ་ག་རེ་རེ་ནས། ཨ་ནི་ག་རེ་ཟེར་ན་བ་སྤུའི་བུ་ག་ཟེར་དུས་ག་ལ་ཨ་ནི་ལུས་ཀྱི་པགས་པ། ལུས་ཀྱི་ཨ་ནི་པགས་པ་རེ་རེ་རེ་ནས་ནི་ཡང་ཨ་ནི་ཁྲག་དང་ཨ་ནི་རྣག་ཨ་ནི་འཛག་འོང་གི་འདུག་ལུས་ཀྱི་རྣམ་པ་མདོག་དེ་འདྲ་ཐོན་གི་འདུག་རེད་བ། རྔུལ་ཆུ་ཁྲག་དང་རྣག་ཏུ་འཛག་ད་ཞེ་པོ་ཅིག་གྱུར་འོང་དུས་ག་ལ་ཨ་ནི་ལུས་དེ་ནས་ཁྲག་དང་རྣག་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཨ་ནི་འཛག་འོང་གི་རྣམ་པ་ཞིག་ད་ཞེ་པོ་ཅིག་གྱུར་འོང་དུས་ག་ལ་རྔུལ་ནག་དང་ཆུ་སེར་དེ་ཞེ་པོ་ཅིག་ཐོན་འོང་གི་རེད་བ། ཤ་སྐྱིའི་ལུས་ལ་སྤྱང་ཀིའི་ཁ་ཟེར་ན་ཤ་སྐྱི་དེ་ཚོ་ག་འདྲ་ཞིག་འདུག་ཟེར་ན་ལུས་ཁྱི་ཡིན་པ་གང་ཞིག་ལ་ཨ་ནི་ཁ་སྤྱང་ཀི་གི་ཁ་གི་དེ་འདྲ་ཞིག་ཁྱེར་ནས་ཡོང་གི་འདུག་གཅིག་ཉལ་གཅིག་ལངས་ཀྱི་དེ་ཙམ་ན་ཟེར་དུས་ག་ལ་ད་གཅིག་ལངས་གཅིག་ཉལ་དེ་ཡ་དེ་ཡོད་མ་རེད་པ། ཡིན་ན་ཡང་ཨ་ནི་ཤ་སྐྱི་དེ་ཚོ་ཨ་ནི་འདུག་སེ་ཉལ་བ་འདྲ་བོ་གཅིག་ཉལ་བ་འདྲ་ཡང་འདི་འདྲ་བྱས་ལངས་པ་འདྲ་འོ་ད་འདི་འདྲའི་བྱས་ནས་ཨ་ནི་དེ་རི་མོ་རི་མོ་ཅིག་དེ་ཡོང་གི་འདུག་རེད་བ། གཅིག་ཉལ་གཅིག་ལངས་ཀྱི་དེ་ཙམ་དབུགས་ཆད་ལ་ཁད་པ་ཐེངས་གསུམ་བྱུང་། ང་དབུགས་ཆད་འགྲོ་ཆད་འགྲོ་ག་ཚོད་ཞུ་ས་ཐེངས་མ་གསུམ་བྱུང་། རེད་པ། དབུགས་ཆད་ལ་ཁད་པ་ལན་གསུམ་བྱུང་། ང་བྲོས་ཤིང་བྲོས་ཤིང་ཤི་སོང་སྙམ། ང་བྲོས་གིན་བྲོས་གིན་བྱས་ཨ་ནི་ག་རེ་བསམ་གི་རེད་ཟེར་ན། ཨོ་ད་ང་ཤི་སོང་བསམ་གི་འདུག་འོ་ད་འདི་འདྲ་ཅིག་ད་འདིའི་སྐབས་སུ་ཡང་ང་རང་གི་ལོ་རྒྱུས་ཤིག་ཤི་སོང་བསམ་པ་ཅིག་གི་ལོ་རྒྱུས་ཅིག་འདི་ནང་ལ་བླུགས་པས་ན་ཁྱེད་རང་ཚོ་ལ་བསླབ་བྱ་ལེན་ཡ་ཡོད་རེད། རེད་པ། ད་དེ་ལོ་མང་པོ་ཅིག་སྔོན་ལ་རེད། ཨ་ནི་ང་ཚོ་དེ་བེ་ལ་ཀུ་པེ་བསྡད་ནས་ཨ་ནི་དུ་བ་རི་ཟེར་བསྡད་ནས་ད་ཀུ་ཤ་ན་གར་ནས་དགའ་རོགས་བསྡད་ནས་ཆུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་འདི་ལ་ང་ཚོ་རིག་གཞུང་ཚོགས་ཆུང་བྱས་ཨ་ནི་སློབ་ཕྲུག་དེ་ཚོ་བྱས་ཨ་ནི་ང་ཚོ་ཕ་ཡ་ལ་ཨ་ནི་དུག་ལོག་བཀྲུ་ག་འགྲོ་གི་རེད། ཨ་ནི་ང་ཚོ་དུག་ལོག་ཚང་མ་བཀྲུས་ཚར། ཨ་ནི་སློབ་ཕྲུག་དེ་ཚོ་ཆུ་ཆུང་ཆུང་ཅིག་ལ་བརྒལ་བཅུག་རེད་པ། ཨ་ནི་ང་དང་ཨ་ནི་དགེ་བཤེས་ལགས་ཡོད། ཡོད་རྒན་བློ་བཟང་རྒྱལ་མཚན་ལགས་ང་ཚོ་གཉིས་ཨ་འདུག་ཆུ་བརྒལ་འདུག་བྱས་ང་གཉིས་ཆུ་བརྒལ་བ་འགྲོ། ཨ་བརྒལ་བ་མི་ལྟེམ་ཅག་རེད་པ། མི་ཆུ་ཆུང་ཆུང་དེ་ལ་བརྒལ་ནས་ཚུར་བརྒལ་ཤོག་ད་ང་ག་རེ་གསུང་དགོས་རེད། སྔོན་མ་ཆུང་ཆུང་སྐབས་སུ་ང་ལ་དྭགས་ཕ་ཁྱིམ་ལ་ཡོད་དུས་སྐབས་སུ་ཨ་ནི་སེང་གེ་གཙང་པོ་ལ་རེད་པ། དེ་དུས་ཙི་རེ་སྡུག་པ་རྒྱས་པ་འདྲ་རེད། ཨ་ཆུ་ཕར་ལ་བརྒལ་ཚུར་ལ་བརྒལ་དུས་ཆུ་ཆེན་པོ་ལ་དེ་འདྲ་བྱེད་ཐུབ་དགོས་རེད་པ། ད་ང་བསམ་དགོས་རེད། ང་རྐྱལ་ཏེ་ཡག་པོ་ཞེ་པོ་ཡོད་བསམ་དགོས་རེད། བྱས་ཙང་དུ་བ་རི་ཆུ་དཔེ་མི་ཁ་ཞེང་དཔེ་ཆེན་པོ་ཡོད་རེད་པ། ཨ་ངས་ཕར་ལ་བརྒལ་འགྲོ། ཕར་འགྲོ་དུས་གལ་བྱུང་མ་སོང་། ཏག་ཏག་སླེབས་སོང་བར་དུ། ཨ་ནི་ཕར་ལ་ངལ་གསོ་རྒྱབ་བརྟན་པོ་བྱས་ནས་ཡོང་ན་འགྲིག་གི་ཡོད་རེད་དེ། ཨ་ནི་མ་ལབ་ཅིག་ཕ་ནི་ད་ང་རྒྱལ་ཡོད་རེད་པ། སོ་སོའི་ཞེ་པོ་ཅིག་ཡོད་ཡོད་བསམ་ནས་ཨ་རང་ཅག་སུ་ལ་རྒྱབ་དགའ་རོགས་ཆུ་དཀྱིལ་སླེབས་པ་དང་ཨ་ནི་མི་འདུག་ང་དབུགས་ཚང་མ་ཆད་ཚར། ངས་དགེ་བཤེས་ལགས་ལ་ཡང་དགེ་བཤེས་ལགས་ཁྱད་ཁུ་ཞིག་གནང་ཡ་མི་འདུག་ས་ཕར་ཕྱོགས་དེ་ནས་ཡོད་རེད་བ། ད་དཔེ་སོ་ད་ང་ཤི་ས་ཨ་ནི་དེ་སེམས་ནང་ལ་དངངས་སྐྲག་ཞིག་སླེབས་རེད་བ། ཨ་ནི་དཔེ་བྱེད་ཡ་ཁྱད་ཁུ་ཞིག་མི་འདུག་བྱས་ཙང་ང་ཆུའི་ནང་ལ་འདུག་སུ་འདེམས་དུས་སྐབས་ལ་རླུང་རྟ་རྒྱུག་པ་ཞིག་ལ་འདི་འོག་དེ་ལ་རྡོ་ཞིག་སྒང་ལ་ཁེལ་ནས་བྱས་ཙང་ཤི་ཡོད་མ་རེད། འོ་འདི་ངེད་ཀྱི་མི་ཚེ་ནང་ལ་དངོས་གནས་དྲང་གནས་ཤི་སོང་བསམ་པ་ཅིག་བྱས་ཙང་ད་ཁྱེད་སློབ་ཕྲུག་ཁྱེད་རང་ཚོ་ང་ཚོའི་ཆུ་ལ་འབྱུང་བ་འདི་ཚོ་ལ་རྩེད་མོ་རྩེ་ཡོད་མ་རེད་པ། ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་ངའི་བསླབ་བྱ་ཡང་འདི་བསླབ་བྱ་དང་མཉམ་དུ་ལ་ཨ་ལོ་རྒྱུས་དེ་དངོས་སུ་ལོ་རྒྱུས་དེ་ཞུས་བྱས་པ་ན་ཨ་ཁྱོད་ཚོ་ཕལ་ཆེར་ངེས་པོ་ཡོང་གི་རེད་བསམ། བྱས་ཙང་འདི་ལ་ལབ་འདུག་པ། ང་བྲོས་ཤིང་བྲོས་ཤིང་ཤི་སོང་སྙམ། ང་བྲོས་ཀྱིན་བྲོས་ཀྱིན་ཤི་སོང་སྙམ་བྱུང་། རྨིག་པ་བྲག་རིའི་གསེབ་ཏུ་འཐོར། རྨིག་པ་ཟེར་དུས་ག་ལ་ཨ་ནི་སོ་སོ་དེ་གི་ད་སུག་རྩེ་ལ་ཡོད་པ། དུད་འགྲོ་གི་སུག་རྩེ་དེ་ཚོ་ལ་འོ་དེ་ལ་རྨིག་པ་དེ་ཚོ་ད་ཁྲག་ཞེ་པོ་ཅིག་འཐོར་འོང་དུས་ག་ལ་རྨིག་པ་དང་བེད་འཐོར་དེ་བཞག་ང་ལངས་ཀྱིན་ལངས་ཀྱིན་ཤི་སོང་། སོས་སོང་སྙམ། ང་ལངས་ཀྱིན་ལངས་ཀྱིན་སོས་སོང་བསམ་བྱུང་། རུས་ཚིགས་ཐམས་ཅད་ཆུ་ཤིང་བྱས། ད་ཞེ་པོ་ཅིག་མགྱོགས་པོ་དེད་འོང་དུས་ག་ལ་ཨ་ནི་ང་རང་ཚོ་ཆག་རྒྱབ་འདུག་ག་འོ་ད་འདི་འདྲའི་འདྲ་པོ་ཆགས་འགྲོ་གི་འདུག་རེད་བ། རུས་ཚིགས་ཐམས་ཅད་ཆུ་ཤིང་བྱས། ད་གསོན་པའི་ཇེ་གསོན་གྱིས་སོང་སྙམ། ང་གསོན་པོ་ཁོ་རང་ཨ་ནི་ཁྱེད་ད་མཆིན་པ་ཁོ་རང་ཟགས་སོང་སེམས་ཀྱི་འདུག་རེད་བ། དུས་དེ་རིང་ཉི་མ་ཤར་བ་ལས་འཇིགས་སྐྲག་གཏན་ཧད་པ་བྱུང་བ་ཡིན། ད་ད་རིང་གི་འཇིགས་པ་ལ་དམིགས་ཏེ་ཨ་ནི་ངའི་མི་ཚེ་ནང་ལ་དཔེ་རྩ་བ་ཉིད་ནས་བྱུང་མ་མྱོང་། ད་གསོན་པའི་རེ་བ་མ་མཆིས་ཏེ། ད་དངོས་གནས་དྲང་གནས་གསོན་པའི་གི་རེ་བ་ཅིག་ཡོད་རེད་པས་ཟེར་ན་ད་གསོན་པའི་གི་རེ་བ་ནི་ཡོད་མ་རེད། མ་མཆིས་ཏེ་ཟེར་ན་ཡོད་མ་རེད། མདའ་མཚོན་གྱི་དུག་སྐྱེལ་མ་ནེར་བ། ད་ཁ་ཤས་ཨེ་འདྲ་བྱེད་ཀྱི་ཡོད་རེད། མདའ་བརྒྱབ། མདའ་བརྒྱབ་ཨ་ནི་ལམ་སང་མ་ཤི་བ་བྱས་ཨ་ནི་གཟུགས་པོ་དེ་ཚོ་ལ་ཕོག་ནས་ཨ་ནི་རྒྱུན་རིང་པོ་མནར་ནས་ཞེ་པོ་མནར་བཅུག་བྱེད་ཀྱི་རེད་བ། འོ་དེ་འདྲས་མ་བྱུང་བ་བྱས། དུག་ག་ལ་ན་སྡུག་བསྔལ་ལས་སྡུག་བསྔལ་གྱིས་མནར་མ་བཅུག་ནས། རེད་བ། སྡུག་བསྔལ་མ་མནར་བར་རང་བབས་སུ་འཆི་སོ་བདེ་རུ་བཅུག་ང་བདེ་བའི་ངང་ནས་ཨ་ནི་ཤི་བཅུག་རོགས་གྱིས། ཤི་འཕྲལ་ཤ་ཁྲག་རྒྱུ་མེད་ལ། ཁྱེད་རང་ལ་དབང་བའི་འཆི་ཁར་མཛོད། ང་ཤི་གི་རེད་པ། ཁྱེད་རང་གིས་ངའི་ཤ་དང་པགས་པ་ཁྱེད་རང་ག་འདྲ་སེ་ཟ་ན་ཟ་ཟེར་ལབ། འོ་བྱས་ཙང་ད་འདི་ག་ལབ་པ་རེད་ཟེར་ན། བྱས་ཙང་ད་ང་བདེ་བོའི་ངང་ནས་ཨ་ནི་ཤི་བཅུག་རོགས་གྱིས། གང་ཅི་ང་ཤི་ནི་ཤི་ཡ་རེད། ཨ་ནི་ང་མྱང་མ་བཅུག་རོགས་གྱིས། འོ་དེ་འདྲ་ཅིག་ལབ་དུས་སྐབས་སུ་ཨ་ནི་ག་རེ་དེ་རེད། ཅེས་ཟེར་ཞིང་སྡང་བའི་དགྲ་ཡིས་མཐོང་ཡང་སྙིང་རྗེ་བ་ཞིག་འདུག་པ་དེས་བྲག་གསེབ་དེ་ཡི་དྲང་སྲོང་ཆེན་པོ་མཐོང་ན་དགའ་ཞེས་པ་དེས་ཚོར་ནས་སྲོག་བསྐྱབ་པའི་ཕྱིར་འདི་སྐད་ཅེས་སྨྲས་སོ། ད་འདིའི་གནས་ཚུལ་ཚང་མ་སུ་ཡིས་ཀྱིས་མཐོང་བསྡད་རེད་ཟེར་ན་ཨ་ནི་དྲང་སྲོང་ཅིག་མཐོང་བསྡད་རེད། ད་དྲང་སྲོང་ཟེར་དུས་ག་ལ་ང་ཚོ་རྒྱ་གར་ནང་ལ་ད་དྲང་སྲོང་དེ་འདྲའི་འདྲ་པོ་ཅིག་རེད་བ། ཆོས་ལུགས་དེ་འདྲའི་འདྲ་པོ་ཅིག་རེད། རེད་བ། དྲང་སྲོང་ཟེར་དུས་ག་ལ་ད་ང་རང་ཚོ་གི་བོད་པའི་ད་ལྟའི་ལོ་རྒྱུས་དེ་ཨ་ནི་བོད་པའི་ནང་ལ་ཡིན་ཙང་ཨ་ནི་བོད་པའི་ནང་ལ་སྒོམ་རྒྱབ་མཁན་སྔགས་པ་ཡིན་ཆོག་གི་རེད། ད་ནང་བཞིན་གྱི་དགེ་སློང་ཡིན་འདྲ་ཡིན་ཆོག་དགེ་ཚུལ་ཡིན་འདྲ་ཡོང་ཆོག་ཡང་ཁྱིམ་པ་ཡིན་འདྲ་ཡོང་ཆོག་གི་རེད། ག་ནས་ཡིན་ན་ཡང་། རེད་བ། ད་དེ་ལས་ང་ཚོ་འོ་ད་ངའི་གི་རི་མོ་དེ་ད་སྔགས་པ་ལ་ཁྱེར་དུ་ཡོད་རེད། འོ་ཁོང་དྲང་སྲོང་དེ་གི་མཚན་ལ་ག་ལབ་རེད་ཟེར་ན་མཐོང་ན་དགའ། མཐོང་ན་དགའ་ཟེར་མིང་ཁོ་རང་ག་རེ་ཟེར་བ་ཟེར་ན་བྱེད་གྲུབ་རེད། མིང་ལ་འདོད་རྒྱལ་གྱི་མིང་དང་བྱེད་གྲུབ་ཀྱི་མིང་གཉིས་ཡོད་པའི་ནང་ནས་ད་ལྟའི་གི་བྱེད་གྲུབ་ཀྱི་མིང་། བྱེད་གྲུབ་ཀྱི་མིང་ཟེར་དུས་སྐབས་ལ་མིང་ལ་འགྲེལ་བཤད་རྒྱག་ཡ་ཡོད་དེ་གི། དཔེར་ན་བསྟན་འཛིན་ཟེར་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་ན་བསྟན་འཛིན་ཟེར་རྒྱུ་དེ་རེད། འོ་དེ་འདྲ་བོ་དྲང་སྲོང་མཐོང་ན་དགའ། མཐོང་བ་ཙམ་གྱིས་ཨ་ནི་སེམས་དགའ་ལངས་བྱེད་ཐུབ་མཁན་དེ་དྲང་སྲོང་འདི་རེད་བ། མཐོང་ན་ཨ་ནི་སྲོག་བསྐྱབ་པའི་ཆེད་དུ་སུ་སྲོག་སྐྱོབ་པ་ཆོག་ཡོང་བ་རེད། འདོད་པའི་ཁྱུ་མཆོག་སྲོག་སྐྱོབ་པའི་ཆེད་དུ་ག་ལབ་པ་རེད་ཟེར་ན་ད་དྲང་སྲོང་གིས་ལབ་པ་རེད་ད། ད་དེ་དྲང་སྲོང་གིས་ལབ་པ་རེད་ད། ཀྱེ་མ་འདོད་པའི་ལུས་ལ་ཞེན་པའི་སེམས། འོ་ད་ཁྱོད་དེ་དངོས་གནས་དྲང་གནས་རིགས་ནང་ནས་སྡུག་ཤོས་ཨ་ནི་འདོད་པའི་ལུས་རེད། འདོད་པའི་གི་ཨ་ནི་འདི་རེད་ཤག་འོ་འདོད་པའི་གི་རེད། འདོད་པའི་རིགས་ད་རིགས་ལྔའི་ནང་ནས་རིགས་རྒྱ་གར་ནང་ལ་རིགས་བཞིའི་ནང་ནས་ད་རིགས་སྡུག་ཤོས་དེ་འདོད་པའི་ལུས། འོ་ད་འདོད་པའི་ལུས་རེད་ཤག་ཁྲེལ་དང་ངོ་ཚ་གོས་དང་བྲལ། ཁྱེད་རང་རང་ལ་བལྟས་ན་ངོ་ཚ་ཡང་མི་འདུག་གཞན་ལ་བལྟས་ན་ཁྲེལ་ཡང་མི་འདུག་རེད་བ། ལས་དང་རྒྱུ་འབྲས་མི་སེམས་པར། ཁྱེད་རང་ལས་དང་རྒྱུ་འབྲས་ཟེར་མཁན་དེ་རྩ་བ་ཉིད་ནས་སེམས་ཀྱི་ཡོད་མ་རེད། རེད་བ། ལྟོ་འགྲང་འབའ་ཞིག་དོན་དུ་གཉེར། ལྟོ་འགྲང་ཟེར་དུས་སྐབས་ལ་ཨ་ནི་ག་རེ་ཟེར། ལྟོ་འགྲང་ཟེར། ལྟོ་འགྲང་ཟེར་ན་ཟས་ཀྱི་གྲོད་པ་རྒྱགས་པ་རེད། རེད་བ། ང་ཚོའི་གྲོད་ཁོག་རྒྱགས་བྱུང་། གྲོད་ཁོག་འགྲང་བྱུང་ལབ་རེད་བ། ད་ཕལ་སྐད་ལ་འགྲང་བྱུང་ལབ་འདུག་ཁ་ཤས་ཁ་ཤས་ལུང་པ་ཁ་ཤས་ནང་ལ་ཨ་ནི་རྒྱགས་བྱུང་ལབ། འོ་དེ་ཁྱེད་རང་ག་རེ་ཟེར་ན། ལྟོ་རྒྱགས་ཡ་གཅིག་པ་གཅིག་ལ་ཕན་ཐོགས་ཡོད་རེད། རེད་བ། མནར་མེད་དམྱལ་བའི་གྲོང་ཁྱེར་ན། དུས་ཆེན་རྒྱག་པའི་ལས་ངན་ཁྱོད། ད་ཁྱོད་ག་བ་ལ་ཕན་ཐོགས་ཡ་ཡོད་རེད་ཟེར་ན། དམྱལ་བ་མནར་མེད་ནང་ལ། ཨ་ནི་དམྱལ་བའི་ནང་ན་ཨ་ནི་ག་རེ་ཟེར་གྲོང་ཁྱེར་འདིའི་ནང་ལ་དུས་ཆེན་རྒྱག་པའི་ལས་ངན། དུས་ཆེན་ཟེར་དུས་སྐབས་ལ་དུས་ཆེན་ཟེར་ན་དོ་པོ་ཁུར་པོ་ཁུར་དེ་གས་སྡིག་པའི་ཁུར་པོ་ཁུར་ནས་ཨ་ནི་དམྱལ་བ་མནར་མེད་ནང་ལ་འགྲོ་མཁན་དེ་འོ་ད་ཁྱེད་རང་རེད། འོ་དེ་འདྲའི་ཅིག་ཡོད་དེ་གས་དེ་ད་ཅིག་དྲང་སྲོང་ང་ལ་ཉོན་ཟེར་ན། ཨ་ནི་ཁྱུག་ཙམ་ཨ་ནི་དྲང་སྲོང་ང་ལ་ཉོན་དང་། འཁོར་བ་སྡུག་བསྔལ་རྒྱ་མཚོ་ལ། གནས་པའི་སེམས་ཅན་མ་ལུས་ཀུན། ཕ་མ་བུ་ཚ་རེས་མོས་ཡིན། ད་གནད་འགག་འདི་ཆགས་ཡོད་རེད། དྲང་སྲོང་འདི་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འཁོར་བ་འདིའི་ནང་ལ་གནས་པའི་གི་སེམས་ཅན་ཚང་མ་རེད་བ། ཕ་མ་བུ་ཚ་རེས་མོས་རེད། ཕ་མ་བུ་ཚ་རེས་མོས་རེད། ག་འདྲ་ཞིག་ལབ་དགོས་རེད་ཟེར་ན། ང་ཚོའི་འཛམ་བུ་གླིང་འདིའི་ནང་ལ་རེད་བ། སྐྱེ་བ་ལེན་པ་ལ་ང་ཚོ་དཔེ་གྲངས་མེད་རེད། ཞེ་པོ་ལེན་ཚར་བ་རེད། རེད་བ། ང་ཚོ་བཤེས་སྤྲིང་ནང་ལ་ཡོད་པ། གལ་སྲིད་ང་ཚོས་སྐྱེ་བ་ལེན་ནས་རུས་པ་འདྲ་བོ་ཅིག་བརྩི་ཡ་ཡོད་ན། ཕལ་ཆེར་རི་དཔེ་རི་ཆེན་པོ་ནང་བཞིན་གྱི་ཆགས་འགྲོ་གི་རེད། ད་ནང་བཞིན་ང་ཚོས་ཀྱི་ཁྲག་ཨ་མའི་འོ་མ་འཐུང་བ་འདྲ་བོ་བསམ་ལ་ན་དཔེ་མཐའི་རྒྱ་མཚོ་རྒྱ་མཚོ་འདྲ་བོ་འཁྱིལ་འགྲོ་ཡ་དེ་འདྲའི་གི་ཆགས་འགྲོ་ཡ་ཡོད་རེད། བྱས་ཙང་ང་ཚོས་སྐྱེ་བ་དེ་འདྲ་ཞིག་མང་པོ་ཆགས། སྐྱེ་བ་མང་པོ་ལེན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་ཨ་མ་གྲངས་ལས་འདས་པ་ཡོད་རེད། རེད་བ། ང་ཚོ་ལ་སྤུན་ཀྱག་གྲངས་ལས་འདས་པ་ཡོད་རེད། འདི་སྔོན་མའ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 ི་སོང་ཨ་ན་ཕ་མ་བུ་ཚ་རེས་མོས་རེད་འདུག་ག་རེས་མོས་ཡིན་པའི་ལྟ་སེམས་དེ་རེད། རེད་བ། ཕ་མ་བུ་ཚ་རེས་མོས་ཡིན། ཚེ་འདིའི་ཕ་མ་སྤུན་གྲོགས་ལ། བརྩེ་གདུང་ཞེན་པས་བཅིངས་བཞིན་དུ། ཁྱེད་རང་གིས་ཚེ་འདིའི་རིགས་ཀྱི་ཕ་མ་ལ་བརྩེ་གདུང་ག་ཚོད་ཞེན་པོ། རེད་བ། ཞེན་པོ་ཡོད། ཞེན་པོ་ཟེར་ན་སྐྱོ་བོ། འོ་སྐྱོན་པ་ཡོད་པ་ནང་བཞིན་གྱི། རེད་བ། བརྩེ་གདུང་ཞེན་བཅིངས་བཞིན་དུ། སྐྱེ་བ་སྔ་མའི་ཕ་མ་རྣམས། དེང་སང་དུད་འགྲོའི་ལུས་སུ་བླངས། ཁྱེད་རང་གི་ཚེ་སྔོན་མའི་གི་ཕ་མ་དེ་ད་ལྟའི་ག་རེ་ལུས་སུ་ལེན་ཡོད་རེད་ཟེར་ན། དུད་འགྲོའི་ལུས་ལ་ལེན་ཡོད་རེད། རེད་བ། ལུས། མགོ་དང་སུག་པུ་རྭ་ཅོ་ཅན། ད་ད་ལྟའི་ཁྱེད་རང་གི་ཕ་མ་དེ་ཨ་ནི་མགོ་ལ་རྭ་ཅོ་ཡོད་རེད། ཨ་ནི་ད་ནང་བཞིན་གྱི་ཨ་ནི་སུག་ལག་དེ་ཚོ་ལ་སུག་རྩེ་ཡོད། ག་ས་སུག་པ་ཡོད་རེད། སྨྲ་མི་ཤེས་དོན་མི་གོ། ད་ལྟའི་ཕ་མ་དེ་སྨྲ་ཤེས་གོ་མ་རེད། དོན་གོ་ཐུབ་གོ་མ་རེད། སྨྲ་ཤེས་དོན་གོ་བ་མིའི་མཚན་ཉིད། མིའི་མཚན་ཉིད་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་འདིའི་ཁྱད་ཆོས་དེ་ཚང་ཡོད་མ་རེད། རེད་བ། སྤང་བླང་བྱས་པ་རང་བཞིན་ལ། ཤིན་ཏུ་རྨོངས་པའི་ངང་ཚུལ་ཅན། དེ་བས་ཀྱང་དངོས་གནས་དྲང་གནས་ཀྱི་དགེ་བའི་ཆོས་སྒྲུབ། ཉམས་ལེན་ཚུལ་ལ་བླང་། ཨ་ནི་མི་དགེ་བའི་ཟེར་མཁན་དང་མ་ལ་སྤང་ཟེར་མཁན་དེ་ལྟར་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། སྤང་བླང་བྱས་པ་རང་བཞིན་ལ། ཤིན་ཏུ་རྨོངས་པའི་ངང་ཚུལ་ལ། ཞེ་དྲག་གི་རྨོངས་པ་ཆགས་ཀྱི་ཡོད་རེད། གལ་པོ་ཆེ་ཡོད་མ་རེད། དེ་འདྲའི་ལུས་གཟུགས་སུ་འཕོ་བ་དེ། ཁྱོད་ཀྱིས་མ་གོ་མ་རིག་པས། དེ་འདྲའི་ཚེ་སྔོན་མའི་ཕ་མ་དེ། ད་ལྟའི་གི་སེམས་ཅན་ཨ་ནི་མགོ་དང་སུག་རྩེ་ཡོད་དེ་གན་འདིའི་ལུས་ལེན་པ་དེ་ལ་ཨ་ནི་ཁྱེད་རང་གིས་ཧ་མ་གོ་བ་བྱས་ནས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས། རེད་བ། དེ་ཕྱིར་རེད་བ། ཁྱད་པར་ཁ་སང་ཁྱོད་ཀྱིས་མ་གོ་མ་རིག་པ། ཁྲེལ་མེད་འདི་འདྲ་སྤྱོད་པ་བྱས་ཟེར་ན། ད་ཁྱེད་རང་གིས་ཨ་ནི་ཨ་མ་འདི་ཨ་ནི་སྲོག་གཅོད་ཡས་ཀྱི་དཔེ་མི་སྲིད་སྤྱོད་པ་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་བ། ཁྱད་པར་ད་ལྟའི་སེམས་ཅན་དེ། ཁྱོད་ཀྱི་མ་འདི་སྐྱེ་བའི་མ། རེད་བ། ད་ལྟའི་སེམས་ཅན་དེ། ད་ལྟའི་ཁྱེད་རང་ཚོ་གི་བསད་ཡག་གི་སེམས་ཅན་དེ་ཚེ་སྔོན་མ་ཁྱེད་རང་སྐྱེ་བཅུག་མཁན་ཨ་མ་དེ་རེད། ཨ་མ། ཚེ་འཕོས་རི་དྭགས་ལུས་སུ་བླངས། ཚེ་འཕོས་ནས་ཨ་ནི་ག་བ་བླངས་པ་རེད་ཟེར་ན། ཨ་ནི་དུད་འགྲོ་གི་ལུས་སུ་བླངས་པ་རེད། རེད་བ། ད་སྐྱེས་པ། སྐྱེས་པ་ཟེར་དུས་པ་ལ་ཨ་མའི་ཕྲུ་གུ་སྐྱེས་པ། རེད་བ། སྐྱེས་པ། ནམ་རྒྱུན་སྐྱེས་པ་དང་འདི་ཁ་ཁ་རེད། བ་འོ་ས་ཀ་ད་ཀ་སྐྱེ་ད་སྐྱེ། མ་འོངས་པ་ས་ཀ་ད་ཀ་སྐྱེ་ད་སྐྱེ། ད་ལྟ་བ་བ་འོ་ས་ཀ་སྐྱེ་ད་སྐྱེ། ས་ཀ་སྐྱེ་ད་སྐྱེ་ཟེར་དུས། བྱས་ཙང་ང་ཚོ་སྐྱེས་མ་ཟེར་བ། སྐྱེས་མ་ཟེར་ལས་གོ་རྒྱུ་མཚན་འོ་ད་འདུག་སེ་ཆགས། ས་ཀ་ད་ཀ་ཡ་དེ་སྐྱེ་འགྲོ་སྐྱེས་མ་ཟེར་མ་རེད། ས་ཀ་སྐྱེ་ད་སྐྱེ་མ་སྐྱེས་མ་ཟེར། འོ་འདུག་སེ་ཆགས་འོ་རེད་བ། སྐྱེས་པའི་མ། ཚེ་འཕོས་རི་དྭགས་ལུས་སུ་བླངས། ཚེ་འཕོས་ནས་ཨ་ནི་ག་བ་ལ་བླངས་པ་རེད་ཟེར་ན། ཨ་རི་དྭགས་ལུས་སུ་བླངས་རེད། དེ་ཕྱིར་མ་ཤས་བུ་ཟ་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་ཡི་གི་ཤ་དེ་ཨ་ནི་བུ་ཟ་ཡ་དེ། དེ་ལས་ངོ་ཚ་ཆུང་བ་མེད། ད་དེ་ལས་ངོ་ཚ་ཆུང་བ་དེ་འཛམ་བུ་གླིང་ནང་ལ་ཡོད་རྒྱུ་མ་རེད། དེ་ལས་ཁོང་སྙིང་དྲང་བ་མེད་ཟེར་དུས་ཀ། དེ་ལས་སྙིང་རྗེ་མེད་པ་དེ་རྩ་བ་ཉིད་མེད། ཁོང་སྙིང་དྲང་བ་ཟེར་ན་སྙིང་རྗེ་མེད་པ། རེད་པ། ཁོང་སྙིང་དྲང་བ་ཟེར་ན་སྙིང་རྗེ། ཁོང་སྙིང་དྲང་མེད་པ་ལས་གཞན་དེ་ཁོང་སྙིང་དྲང་བ་ཟེར་ན། རེད་པ། སྙིང་རྗེ་མེད་པ། ད་སྙིང་རྗེ་མེད་པ་དེ་འདྲ་ཅིག་དེ་ཡོང་སྲིད་ཀྱི་མ་རེད། ཁྱོད་ལ་མནར་མེད་དམྱལ་བ་ཡི། སྡུག་བསྔལ་བྱུང་ན་ཅི་ཚུགས་བྱེད། མ་བསད་ན་ཨ་ནི་དམྱལ་བ་མནར་མེད་ནང་སྐྱེ་གི་རེད། དམྱལ་བ་མནར་མེད་ཀྱི་སྡུག་བསྔལ་བྱུང་ན་ཁྱེད་རང་འགུལ་ཐུབ་ས་རེད་པས། རེད་བ། རེད་བ། ཅི་ཚུགས་བྱེད། དེ་ཕྱིར་དྲང་སྲོང་ང་ལ་ཉོན། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དྲང་སྲོང་ང་ལ་ཉོན་དང་། མ་ཡི། མ་འདི་གོམ་གསུམ་གྲོགས་སུ་ཆུག་མ་འདི་གོམ་གསུམ་ཕར་དུ་ཆོད། ད་མ་འདི་སྐུ་ཞབས་གློད་རོགས་བྱེད། མ་འདི་གོམ་པ་གསུམ་འཕག་བཅུག་རོགས་གྱིས། གོམ་པ་གསུམ་བགྲོད་བཅུག་རོགས་གྱིས། དེ་ཡི་ཚབ་ཏུ་བདག་གི་ལུས་ཁྱོད་ལ་ཕངས་པ་མེད་པར་སྟེར། དེའི་ཚབ་ལ་ཨ་ནི་ང་རང་གི་ལུས་དེ་ཨ་ནི་ཁྱེད་རང་ལ་རྩ་བ་ཉིད་ནས་ཕངས་པ་མེད་པའི་ཐོག་ནས་ཁྱེད་རང་ལ་སྤྲད་ཀྱི་ཡིན། ཤ་ཁྲག་རུས་པར་ཅིས་ཀྱང་སྤྱོད། དེའི་ཚེ་ལ་ནི་ཁྱེད་རང་ངའི་ཤ་དང་ཁྲག་ག་འདྲ་བྱས་ནས་ཨ་ནི་འདོད་ཀྱི་ན་ཁྱེད་རང་སྤྱོད་འགྲིག་གི་རེད། འོ་ད་དྲང་སྲོང་གིས་ཨ་ནི་ད་ཁྱེད་རང་ང་བསད། ཨ་ནི་ང་བསད་པ་དང་ངའི་ཤ་ཁྲག་རུས་པ་ཁྱེད་རང་གིས་ག་འདྲ་སེ་ཟ་བ་ནས་ཟ་རོགས་བྱེད་ལབ་པ་རེད་དྲང་སྲོང་གིས། འདི་ལ་ཨ་ནི་རྔོན་པ་གིས་རྔོན་པ་དེ་ཞེ་དྲག་གི་ཁྲོས་ནས་རྔོན་པ་གིས་ལན་རྒྱབ་ད། ཡུལ་མ་ཟིན་ཁ་བཤད་མཁས། ཁྱེད་རང་ཨ་ནི་དྲང་སྲོང་ཡིན་ན་ག་དུས་ཡིན་ན་རི་ལ་བསྡད་ཀྱི་རེད་པ། བྱས་ན་ཡུལ་ན་བསྡད་ཀྱི་མ་རེད་པ། ཡིན་ན་ཁྱེད་རང་ཁ་བཤད་མཁས་མདོག་ཁ་པོ་ཅིག་འདུག་བ། ལྟོ་མ་མཆིས་སྐྱི་སོད་མཁས། མ་མཆིས་པ་ཟེར་ན་མ་འདང་བ། ད་རིའི་ནང་ལ་ད་ལྟོ་ཏག་ཏག་རག་གི་མ་རེད་པ། བྱས་ཙང་ཁྱེད་རང་ལྟོ་འདང་གི་ཡོད་མ་རེད་དེ་ད་དུང་ཨ་ནི་སྐྱི་སོད་ཆེ་མདོག་ཁ་པོ་ཅིག་བྱས་སོང་། ལས་མ་ནུས་བྱེད་སྟངས་མཁས། ཁྱེད་རང་ལས་ཀ་ནི་ཅི་གང་བྱེད་ཐུབ་ཡོད་མ་རེད། འཇོན་གྱི་ཡོད་མ་རེད། ཡིན་ནའི་བྱེད་སྟངས་མཁས་པོ་འདྲ་པོ་བྱེད་ཁ་བྱེད། སྡུག་སོ་ཕོག་ནས་བྲག་ལ་ཡིབ། ཁྱེད་རང་སྡོད་ས་མེད་པའི་རྒྱུ་མཚན་ལ་ང་ཚོ་ཡིན་ན་ཁང་པ་ནང་སྐྱིད་པོ་བྱས་ནས་བསྡད་ཀྱི་རེད། ཁྱེད་རང་སྡོད་ས་མེད་ནས་ག་པར་བསྡད་དགོས་ཟེར་ན་ཨ་ནི་ག་པར་བསྡད་དགོས། ཨ་བྲག་གསེབ་དེ་ཚོ་ལ་ཡིབ་ནས་བསྡད་ཀྱི་འདུག་ཨ། འགྲོ་ས་ཕུང་ནས་ལུང་སྟོང་འཚོལ། མི་དེ་ཚོ་ཨ་ནི་རྒྱ་ལམ་ནང་ལ་བསྡད། ཨ་ཕར་ཚུར་མཉམ་དུ་འགྲོ་དགོས་རེད། ཁྱེད་རང་འདི་ཡང་ཨ་ནི་བསྡད་ཡ་མེད་པའི་བྱས་ནས་ཨ་ནི་རི་སྟོང་པ་ཡང་འདྲ་ལ་བསྡད་བཞག་གི་འདུག་བ། ལུང་པ་སྟོང་པ་ཡང་འདྲ་འཚོལ་བསྡད་བཞག་གི་འདུག་བ། ཁྱོད་འདྲས་བདག་ལ་དེ་འདྲའི་གཏམ། སྨྲ་བའི་ཁ་ནི་ཡོད་མ་ཡིན། འོ་ད་དེ་འདྲའི་ཁྱོད་འདྲ་པོ་ཅིག་གིས་ཨ་ནི་ང་ལ་དེ་འདྲའི་སྐད་ཆ་བཤད་ཡ་དེ་ཐོབ་ཐང་ཁོ་རང་ཡོད་མ་རེད། ཡོད་མ་ཡིན། ལས་འབྲས་ཟེར་བ་ཁ་གཏམ་ཡིན། ད་ལྟའི་ལས་རྒྱུ་འབྲས་མང་པོ་ཞིག་བཤད་སོང་། ཕ་མ་བུ་ཚ་རེད་དེ་ཚོ་ག་འདྲ་སེ་བྱུང་བ་ཟེར་ན་ལས་རྒྱུ་འབྲས་ལ་བརྟེན་ནས། རེད་པ། ད་ནི་སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བྱུང་ལས་རྒྱུ་འབྲས་མང་པོ་ཞིག་བཤད་སོང་བ། ད་འདི་ཁྱེད་རང་གིས་ལས་རྒྱུ་འབྲས་ཟེར་བྱས་ལབ་ཡ་དེ་ཚོ་ཁ་ཡི་གི་སྐད་ཆ་ཙམ་རེད། རེད་པ། ལས་འབྲས་ཟེར་བ་ཁ་གཏམ་ཡིན། དེ་ལ་བརྩི་བ་སུ་ཞིག་རེད། ད་དེ་འདྲའི་ཁ་ཡི་སྐད་ཆ་ཙམ་ལ་སུས་བརྩི་གི་རེད། བརྩི་གི་མ་རེད་པ། རེད་པ། དེ་ལ་བརྩི་བ་སུ་ཞིག་ཡོད། གསོད་པ་རྔོན་པ་ངས་ཟོས་ཀྱང་། ཟ་བ་དགེ་སྦྱོང་རྣམས་ཀྱིས། ཟ་དང་གསོད་པའི་སྡིག་པ་ལ། ཁྱད་པར་ཡོད་ན་གད་མོ་བྲོ་ལབ་རེད་ད། ཁོས་ག་ལབ་རེད་ཟེར་ན་ལས་འབྲས་ཟེར་མཁན་ཡོད་མ་རེད། གལ་སྲིད་ལས་འབྲས་དེ་ཡོད་པའི་དབང་དུ་བཏང་ནས་ལབ་རེད། རེད་པ། བསད་ཡ་དེ་སུས་བསད་དགོས་རེད་ཟེར་ན་རྔོན་པ་ང་ཚོ་གིས་བསད་ཀྱི་ཡོད་རེད། ཡིན་ན་ཡང་ཤ་དེ་སུས་ཟ་གི་འདུག་ཟེར་ན་དགེ་སྦྱོང་ཟེར་འདུག་ག་ལ་ཨ་ནི་དགེ་སློང་དང་དགེ་ཚུལ། རེད་པ། དགེ་སྦྱོང་ཟེར་འདུག་ག་ལ་དགེ་སློང་དང་དགེ་ཚུལ་དེ་ཚོ་ལ་གོ་དགོས་ར། བྲམ་ཟེ་ཚང་མ་ལ་གོ་དགོས་པ། འོ་ཤ་དེ་སུས་ཟ་གི་འདུག་དགེ་སློང་དང་དགེ་ཚུལ་དང་དེ་འདྲས་ཀྱིས་ཟ་གི་འདུག་པ། ཟ་དང་གསོད་པའི་སྡིག་པ་ལ། ཁྱད་པར་ཡོད་ན་གད་མོ་བྲོ། གཅིག་བསད་གཅིག་ཟ། འདི་གི་ཨ་ནི་ཁྱད་པར་སྡིག་པ་ལ་ཨ་ནི་ཁྱད་པར་ཡོད་རེད་ཟེར་ན་ད་གད་མོ་བྲོ་ཡ་ཅིག་སྐད་ཆ་རེད་པ། རེད་པ། ད་ཁྱེད་ཅག་ཁྱིམ་པའི་རྟགས་སྤངས་ཤིང་། ད་དགེ་སྦྱོང་ཁྱེད་རང་ཚོ་ཁྱིམ་པའི་གི་རྟགས་སྤངས་ནས་རྟགས་ཕྱི་ལོགས་སྤང་གི་རེད་པ། ད་མི་གྲབས་ཆས་གྱོན་འདི་འདྲའི་གྱོན་གི་རེད་པ། འོ་རྟགས་སྤངས་ཤིང་། དམར་སེར་གོས་ཀྱིས་གདོང་གཡོགས་ཀུན། ད་དམར་པོ་དུག་ལོག་ན་བཟའ་དམར་པོ་དང་སེར་པོ་དེ་འདྲས་ཀྱིས་མཆོད་ནས་ད་ཁྱེད་རང་ཚོ་ག་པ་ལ་ཕེབས་ཀྱི་འདུག་ཟེར་ན་ཤན་པ་སོགས་ལས་བྱེད་ས། ཤན་པ་སོགས་ལས་ག་པ་བྱེད་ཀྱི་འདུག་ད་ཤ་ཉོ་བ་དང་དེ་འདྲ་ཕེབས་དགོས་རེད་པ། བྱེད་ས་དང་། ཁྱིམ་པ་དུད་འགྲོ་འདུལ་ས་དང་། ད་ནང་བཞིན་གྱི་ཁྱིམ་པ་དུད་འགྲོ་འདུལ་ས་ཟེར་དུས་སྐབས་ལ་ཨ་ནི་ཁྱིམ་པ་དེ་ཚོ། དེ་ཚོ་ཡང་ཁྱིམ་པ་དེ་ཚོ་གྲོས་བསྡུར་ས། དཔེར་ན་ད་སྐུ་ཞབས་དེ་ཚོ་ལ་མི་སྤུན་ཀྱག་ཡོང་གི་རེད། སྤུན་ཀྱག་བུ་དང་བུ་མོ་དང་དེ་འདྲས་ཡོང་གི་རེད་པ། འདི་ཡི་གི་ཨ་ནི་བུ་ལ་མནའ་མ་སུ་ལེན་གི། བུ་མོ་ལ་མག་པ་སུ་ལེན་གི། དེ་འདྲས་ཀྱི་བཀའ་མོལ་གནང་གི་ཡོད་རེད་པ། ཁ་ཤས་ཁ་ཤས་གནང་གི་ཡོད་རེད་པ། འོ་དེ་ཁྱེད་རང་ཚོ་དེ་འདྲས་གནང་གི་འདུག་པ། བྲེ་ལོག་སྲང་ལོག་འཛུགས་ས་དང་། ཕལ་ཆེར་ཁྱེད་རང་ཚོ་གི་བྲེ་དང་སྲང་ལོག་པ་དེ་ཚོའི་འཛུགས་ས་ལ་ཕེབས་ཀྱི་འདུག་པ། ད་བྲེ་དེ་སློབ་ཕྲུག་དང་གཅིག་སྟོན་གྱིན། འདི་ང་ཚོ་བྲེ་ལབ་ཡོད་རེད། རེད་པ། བྲེ། རེད་པ། འདི་བྲེ་ལབ། བྲེ་ཟེར་དུས་སྐབས་ལ་ང་ཚོ་འབྲུ་འཐབ་ཡ། བོད་ནང་ལ་ང་ཚོ་ད་རྩམ་པ་བཟོ་ཡ་གི་རྒྱུ་གཙོ་བོ་དེ་འབྲུ་རེད་པ། འབྲུ་རེད་པ། བྱས་ཙང་དེ་འབྲུ་འཐབ་ཡ་གི་འབྲུ་གི་ཚད་འཐབ་ཡ་གི་བྲེ་ལབ་ཡོད། རེད་པ། བྲེ་20ལ། འདི་འདྲའི་གི་བྲེ་20ལ་འབྲུ་ཁལ་གཅིག་ཁལ་གཅིག་འབྲུ་ཁལ་གཅིག་འབྲུ་ཁལ་གཉིས་འབྲུ་ཁལ་གསུམ་འདུག་སེ་རྩིས་རྒྱབ་པའི་རེད་པ། རེད་པ། ད་བྲེ་ལོག་སྲང་ལོག་འཛུགས་ས་ཟེར་དུས་སྐབས་ལ་བྲེ་ཟེར་ན་འདི་བྱས། ད་སྲང་ཟེར་དུས་སྐབས་ལ། སྲང་ཟེར་ན་འདི་རེད། རེད་པ། སྲང་ཟེར་ན་འདི་རེད་པ། རེད་པ། སྲང་ཟེར་ན་འདི་བྱས། ད་དེ་ལོག་པ་ག་འདྲ་བཟོ་དགོས་རེད་ཟེར་ན། སྔོན་བོད་ནང་ལ་ད་ཕྱུག་པོ་དེ་ཚོ་ཨ་ནི་འབྲུ་དག་ནས་མ་ལ། བུ་ལོན་བཏང་དུས་སྐབས་ལ་བྲེ་ཆུང་བ་རེད། བྲེ་ཆུང་བ་དེ་བེད་སྤྱོད་བྱས། ད་ནི་སུ་ལ་སྐྱེ་བ་ལེན་དུས་སྐབས་སུ་བུ་ལོན་ཚུར་ལེན་དུས་སྐབས་ལ་བྲེ་ཆེ་བ་དེ་བེད་སྤྱོད། བྲེ་ལོག་པ་བཟོ། ད་ནི་ཡིན་སྲང་ལོག་པ་བཟོ་དུས་སྐབས་ལ་ཡང་འདི་བར་ལ་ཨ་ནི་འདི་བྱ་ཡ་དང་འདྲ་མི་འདྲ་འདུག་པ། འོ་ད་བྲེ་ལོག་ཁྱེད་རང་ཚོ་འགྲོ་ས་ག་པར་འགྲོ་བ་ཟེར་ན་བྲེ་ལོག་པ་དང་སྲང་ལོག་པ་དང་དེ་འདྲའི་ཚུན་ཆད་ལ་ཁྱོད་ཚོ་འགྲོ་གི་འདུག་བ། གདོན་འདྲེ་ར་མགོ་སུན་གཙེར་ཆེན་སླེབས་པ་ལས་འབྲས་མེད་ལ། ཕལ་ཆེར་ཕལ་ཆེར་ཁྱོད་ཚོ་གདོན་འདྲེ་དེ་ཚོ་འཛོམས་ས་དེ་ཚོ་ལ་ཁྱོད་ཚོ་འགྲོ་གི་ཡོད་བ། རེད་བ། འོ་འདི་ལ་ལས་འབྲས་ཟེར་མཁན་ཡོད་མ་རེད་པས། རེད་བ། ད་ནང་མེད་པ་ལས་འདས་ལགས་སམ། ད་ནང་སྐྱ་རེངས་ཤར་ཤར་ནས་ད་ལྟ་ཉི་མ་རྒས་རྒས་ཚུན། དང་དཀར་ཁ་དང་དཀར་དང་དཀར་སྟོད་ལ་ཆུ་མ་མྱོང་། ད་ང་ལ་ཆ་བཞག་པ་ན་ད་རིང་ཞོགས་པའི་དཔེ་མི་སྐྱ་མདངས། སྐྱ་རེངས། སྐྱ་རེངས་ཟེར་དུས་སྐབས་ལ་ད་ང་ཚོ་ལག་རིས་གསལ་བ་དང་སྐྱ་རེངས་ཟེར་བ། སྔོན་མ་ང་ཚོ་ཆུ་ཚོད་ཡོད་མ་རེད། ཨ་ནི་ཆུ་ཚོད་མེད་དུས་སྐབས་ལ་ལག་པའི་ལག་རིས་གསལ་ན་ཨ་ནི་སྐྱ་རེངས་དང་པོ་གཉིས་པ་འདུག་བརྩི་ཡ་དེ་འདྲ་ཞིག་ཡོད་རེད། འོ་སྐྱ་རེངས་ཤར་བ་ནས་བྱས་ནས་ད་ལྟ་བར་དུ་ཉི་མ་རྒས་མི་སྲིད། ཉི་མ་རྒས་རྒས་སང་ཉི་མ་ལག་ལ་རྒྱབ་རྒྱབ་བར་དུ་ང་ལ་ཨ་ལས་ག་རེ་རག་མ་བྱུང་ན་ཁ་ལ་དཔེ་ཆུ་གང་རག་མ་བྱུང་། རེད་བ། ཡིན་ན་ཡང་ལྟོགས་ཀྱང་མི་ཤ་ངས་མ་ཟ་ཟེར་ལ། དྲང་སྲོང་ཁྱེད་རང་རྙོག་དྲ་བཤད་མ་ཡོང་། ང་ཚེ་ཚ་དེ་འདྲའི་ལྟོགས་ཀྱི་ཡོད་དེ་ང་མི་ཤ་ཟ་གི་མ་རེད་ད། སྙིང་ལ་འདམ་བུ་མ་ཟེར་གོང་རང་གི་གནས་སུ་ཤི་ན་དྲག་ད་སྙིང་ལ་འདམ་བུ་མ་ཟེར་ཁྱེད་རང་གནས་ལ་འགྲོ་ན་ཡག་གི་རེད་ད་གཞན་ཟེར་མཁན་ལ། རེད་བ། དེ་ནས་ཨ་ནི་ག་རེ་ཟ། ཅེས་ཁྲོ་གཏུམ་གཉིས་པ་ནི་མདའ་གཞུ་མེར་གྱིས་བཀང་བ་ན་དྲང་སྲོང་གིས་སྨྲས་པ། ད་ཁོ་ཁོང་ཁྲོ་ཞེ་དྲག་ཁྲོས་ནས་འདུག་སེ་མདའ་གཞུ་འདུག་སེ་བཀང་འོང་དུས་སྐབས་སུ་ཨ་ནི་སུས་ལབ་པ་རེད་ཟེར་ན། དྲང་སྲོང་གིས་ལན་ག་རེ་བརྒྱབ་པ་རེད་ཟེར་ན། ད་དེ་ལན་འདི་ཡག་པོ་ཞིག་གསན་གནང་རོགས་གནང་། ཁོའི་སྐད་ཆ་དེ་འདྲ་བོ་འདྲ་བོ་དཔེ་ཡོད་རེད་ད། རེད་བ། ཁོའི་སྐད་ཆ་དེ་དྲང་པོ་འདྲ་བོ་ཅིག་ཡོད་རེད་ད། ཁོ་ལ་རྒྱུ་མཚན་འདྲ་བོ་ཅིག་ཡོད་རེད་ད། ཡིན་ནའི་ད་དེ་ལན་འདི་ཤེས་དགོས་རེད། གཞན་ཨོ་ཁོ་རྔོན་པ་ཟེར་མཁན་དེ་དངོས་གནས་རེད་འདུག་བ་ལབ་བསམ་གྱི་རེད་བ། མ་རེད། རེད་བ། རྔོན་པ་དྲག་ཤུལ་ཆེ་ན་ཡང་དྲང་སྲོང་ཕོ་སྲོག་ལ་ཕངས་པ་མེད། ཁྱེད་རང་དྲག་ཤུལ་ཆེ་མདོག་ཁ་བོ་ག་ཚོད་མ་ག་ཚོད་བྱས་པ་ཡིན་ན་ཡང་ང་དྲང་སྲོང་ཕོ་སྲོག་ལ་རྩ་བ་ཉིད་ནས་ཕངས་པ་མེད། ག་འདྲ་བསད་ན་འགྲིག་གི་རེད། ཁྱོད་ཀྱིས་སྔོན་ལ་མ་བསད་ན་གཞན་གྱི་གསོན་པོ་ག་ལ་ཟ་ཟེར་ད་འདི་རེད། ཟས་དང་གསོད་པའི་སྡིག་པ་ལ་ཁྱད་པར་ཡོད་ན་རྒན་མོ་གྲོངས་ཟེར་གི་འདི་ལ་ལན་ག་རེ་རྒྱག་དགོས་རེད་ཟེར་ན། ཁྱེད་ཀྱིས་ཨ་ལ་དང་པོ་སྔོན་ལ་བསད་དགོས་རེད། ཁྱེད་ཀྱིས་སྔོན་ལ་མ་བསད་པ་བྱས་ནས་ཨ་ནི་རི་དྭགས་ཁོ་རང་གསོན་པོ་ཁོ་རང་འདི་འདྲ་ཟ་མཁན་ཅིག་སུ་འདུག་ཟེར་ཡོད་མ་རེད་ཟེར་ན། དང་པོ་ཁྱེད་རང་གིས་བསད་དགོས་རེད། བསད་ནས་ཨ་ནི་ཤ་ཟ་བ་རེད། རེད་བ། དེ་ཁྱད་པར་ཆེན་པོ་འདུག་བ་ལ། ག་ལ་ཟ། ཚུལ་མིན་སྤྱོད་པའི་དགེ་སློང་དང་ཚུལ་ཁྲིམས་སྲུང་བའི་ཉན་ཐོས་ཀྱི་250་རྩ་ཁྲིམས་ལ་ལས་ཀྱི་ཐེག་པ་འཆུག་པ་མེད་ཟེར། ད་ད་གིན་ཁྱེད་རང་ཚུལ་ཁྲིམས་སྲུང་ཨ་ནི་དམར་པོ་དུག་ལོག་དམར་པོ་འདྲ་གོན་ཞེ་པོ་ཅིག་ཡོད་ན་ཡང་འགྲོ་ས་ག་བ་ག་བ་འགྲོ་གི་འདུག་ལ། འོ་དེ་ལན་རེད་ད། རེད་བ། ང་ཚོ་དགེ་སློང་དེ་ཚོ་ལ་འདུལ་ཁྲིམས་ག་ཚོད་ཡོད་མ་རེད་ཟེར་ན་250་ཡོད་ཟེར་ཁྲིམས། འོ་དེ་སྲུང་ཡ་ལ་ང་ཚོ་འཆུག་པ་རྩ་བ་ཉིད་མེད། འཆུག་པ་མེད་ཟེར་དུས་ག་ལ་ནོར་འཁྲུལ་རྩ་བ་ཉིད་ནས་མེད། ནོར་འཁྲུལ་རྩ་བ་ཉིད་ནས་མེད། རེད་བ། མ་གི་དམྱལ་ཁམས་18་ནས་ཡ་གི་ཡ་གི་སྲིད་རྩེའི་ལས་སྣང་ཀུན་ལས་དང་ལས་ཀྱི་འབྲས་བུ་ཡིན། མ་གི་དམྱལ་ཁམས་18་ནས་ཕྱིན་ན་ཡ་ཡི་མཐོ་སྲིད་རྩེའི་བར་དུ་ཚང་མ་ག་རེ་རེད་ཟེར་ན་ལས་དང་འབྲས་བུའི་རྣམ་པ་རྐྱང་རྐྱང་ཅིག་རེད། ད་འདི་བར་དུ་ལ་ང་ཚོས་ག་སླེབས་པ་རེད་ཟེར་ན་དམྱལ་ཁམས་18་ཟེར་མཁན་ཅིག་སླེབས་སོང་བ། ད་དམྱལ་ཁམས་18་དེ་ང་ཚོ་སློབ་ཚན་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམྱལ་ཁམས་18་དེ་ངས་དངོས་གནས་གྲ་རྒྱས་པོ་འདྲ་དེ་ཁྲིད་ཤེས་ཀྱི་མ་རེད་དེ། ཡིན་ནའི་དམྱལ་ཁམས་18་དེ་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། འོ་ད་དམྱལ་ཁམས་18་དེ་ག་རེ་ཡོད་རེད་ཟེར་ན། དམྱལ་ཁམས་18་ཟེར་ན་ཚ་དམྱལ་བརྒྱད་བརྒྱད་བྱས། ཨ་ནི་གྲང་དམྱལ་བརྒྱད་བྱས་བརྒྱད་མ་16་བྱས། ཨ་ནི་ཉི་ཚེ་བ་དང་ཉེ་འཁོར། ཨ་ནི་ཉེ་འཁོར་གྱི་དམྱལ་བ། ཁྱོན་བསྡོམས་ག་རེ་རེད་ཟེར་ན་དམྱལ་ཁམས་18། རེད་བ། ད་དམྱལ་ཁམས་18་ལ་རེ་རེ་རེ་བྱས་ནས་འདུག་སེ་འགྲོ་བ་ཡིན་ན། དང་པོ་ཚ་དམྱལ། ཚ་དམྱལ་ལ་ཟེར་དུས་ཚ་དམྱལ་ནང་ནས་དང་པོ་དེ་ཨ་ནི་ཡང་སོས་རེད། རེད་བ། ད་ཡང་སོས། ཡང་སོས་ཟེར་དུས་སྐབས་ལ། ད་སེམས་ཅན་དེ་ཚོ་གིས་ཨ་ནི་ཁོ་རང་རང་དབང་མེད་པའི་ཐོག་ནས་ཨ་ནི་ས་ཆ་དེ་རུ་སྐྱེས། སྐྱེ་བ་དང་ཡང་སོས་ནང་ལ་སྐྱེ་བསྡད་མཁན་དེ་ཚོ་གིས་ཨ་ནི་ལམ་སང་གཅིག་གཅིག་མཐོང་འོང་དུས་སྐབས་ལ་ཞེ་པོ་ཞིག་ཁོང་ཁྲོ་ཟ་ནས་ཨ་ནི་ལག་པ་ལ་རྡོ་དང་དབྱུག་པ་དང་ག་རེ་ཐུག་པ་ན་ཚང་མ་མཚོན་ཆ་ལ་གྱུར་ནས་ཨ་ནི་གཅིག་གཅིག་བསད་རེས་བཏང་བཞག་དུས་སྐབས་ལ་ཨ་ནི་ཚང་མ་ཤི་འགྲོ་གི་རེད། ཨ་ནི་ཡང་བསྐྱར་ཨ་ནི་ནམ་མཁའ་ནས་ ཡང་ཁྱོད་རྣམས་སོས་པར་གྱུར་ཅིག་ཟེར་དུས་ག་ལ་ཨ་ནི་ཡང་བསྐྱར་སོས། ད་འདུག་སེ་མྱང་དེ་ལ་ཡང་སོས་ལ་ཡང་བསྐྱར་ཡང་བསྐྱར་སོས། ད་ཐིག་ནག་ལ། ཐིག་ནག་ཟེར་དུས་ག་ལ་ཨ་ནི་ལུས་ལ། རེད་པ། ལུས་ལ་ཨ་ནི་ཐིག་བརྒྱབ་ནས་ཐིག་ཡང་ཨ་ནི་ལྕགས་ཐག་ཚ་བོ་ལྕགས་འོག་དེ་ལ་སོ་སོའི་གཟུགས་པོའི་འོག་ལ་ལྕགས་ཚ་བོ་བཞག་འདི་སྒང་ལ་ཨ་ནི་ལྕགས་ཐག་མེ་ལ་བསྲེགས་ནས། ཨ་ནི་པའི་ཐིག་ཁོ་རང་སྡུག་ལ་བརྒྱབ་སྡུག་ལ་བརྒྱབ་ཚང་མ་འདུག་སེ་བརྒྱབ་ནས་ཨ་ནི་ཡང་བཅུག་གི་ཡོད་རེད། དེ་ཐིག་ནག་བྱས། རེད་བ། དེ་ནས་བསྡུས་འཇོམས་ཟེར་དུས་སྐབས་ལ་ཨ་ནི་ག་རེ་ཟ། རི་ཨེ་འདྲ། རེད་བ། སྡོང་ལུག་དང་ར་དང་དེ་འདྲའི་འདྲ་བོ་ཡོད་པ་བྱས། འདི་བར་རུ་ལ་ཨ་ནི་ལས་ཀྱི་དབང་གིས་སེམས་ཅན་འདི་བར་རུ་ལ་ཚུད་ནས་འདི་བར་རུ་འདུག་བཙིར་བཞག་ཡོད་རེད། རེད་བ། ད་ནང་བཞིན་གྱི་ཁ་ཤས་ར་མདའ་ནང་ཐག་ཤོར་བ་རེད། ཁ་ཤས་དེ་རྡོ་ཀོང་ཀོང་འདྲའི་ནང་ལ་ཨ་ནི་འདུག་བརྡུང་བཞག་པ་རེད། འོ་དེ་འདྲའི་ཕྱིར་ཨ་ནི་ག་རེ་འདི་ག་རེ་ཟེར་ན་བསྡུས་འཇོམས་ལ། རེད་བ། ད་དེ་ནས་བྱས་ན་ངུ་འབོད་ལབ་རེད། ངུ་འབོད་ཟེར་དུས་སྐབས་ལ་ཨ་ནི་ལྕགས་ཀྱི་སྒོ་མེད་པ། ལྕགས་ཁང་པ་ཅི་ཡང་མེད་པ་བྱས། སྒོ་དང་སྒེའུ་ཁུང་ཁེ་ཁོ་ཞིག་མེད་པ་བྱས། འདི་ནང་ལ་ཨ་ནི་སེམས་ཅན་དེ་ཨ་ནི་མྱང་བཅུག་བཞག་ཡོད་རེད། ཚིག་བཅུག་བཞག་ཡོད་རེད། དེ་ནས་ངུ་འབོད་ཆེན་པོ་ཟེར་ན་ཨ་ནི་ལྕགས་གཅིག་ཙམ་མ་ཡིན་པ་བྱས། ལྕགས་དང་པོ་བྱས། གཉིས་པ་བྱས། གསུམ་པ་འདིའི་ནང་ལ་ཨ་ནི་མེ་ཚ་བོ་བཏང་ནས། ལྕགས་དང་པོ་ནང་ལ་བཏང་། གཉིས་པའི་ནང་ལ་མེ་བཏང་། འོ་ད་འདུག་སེ་མྱང་བཅུག་བཞག་ཡོད་རེད། རེད་བ། ཚ་བ་ཟེར་དུས་སྐབས་ལ་ཨ་ནི་ང་ཚོ་གསལ་ཤིང་ལ་རེད་བ། ལྕགས་རྩེ་གསུམ་ཡོད་དེ་གི། འོ་ད་འདི་འདྲའི་ཅིག་དཔེ་མི་སྲིད་པའི་རྩེ་རྣོ་པོ་ཅིག་ཁྱེར་འོང་ནས་ཨ་ནི་འཕོངས་ནས་བྱས་ནས་ཨ་ནི་གཟུགས་པོ་མགོ་ནས་བྱས་ནས་མཇུག་བར་ལ་མགོ་ལ་འདུག་བཙུགས་བཞག་ཡོད་རེད། རེད་བ། ད་རབ་ཏུ་ཚ་བ་ཟེར་དུས་སྐབས་ལ་དེ་ལས་ཀྱང་ཨ་ནི་ཚ་ཤིང་གསལ་ཤིང་དེ་དེ་ལས་དཔེ་དེ་ཉེན་ཁ་ཚ་བ་བྱས། ཨ་ནི་གཟུགས་པོ་ནང་ལ་ཨ་ནི་བཙུགས་འོང་དུས་སྐབས་ལ་ཨ་ནི་ནང་ཁྲོལ་ཚང་མ་དཔེ་མེ་ཚིག་ནས་ཨ་ནི་ཨམ་ཅོག་དང་ཁ་དང་འདི་ཚང་མ་ལ་དུ་བ་དང་ཚང་མ་ཚིག་འགྲོ་གི་རེད། ཐ་མ་དེ་མནར་མེད། ད་དེ་མནར་མེད་མང་པོ་ཞིག་བྱུང་སོང་ཨ། སྔོན་ལ་མནར་མེད་མ་བྱས་ཙང་མནར་མེད་དེ་ཨ་ནི་ངས་དཔེའི་སྒོ་ནས་འགྲེལ་བཤད་རྒྱག་ཡ་ཡིན། ད་ལྟ་ང་ཚོ་མནར་མེད་ཀྱི་དཔེ་མཆོད་མེ་རེད། རེད་བ། མཆོད་མེ་འདྲ་བོ་ཞིག་ཡིན་ན། དཔེར་ན་འདི་འདྲ་བོ་ཞིག་ཡིན་ན། རེད་བ། ད་དེ་གསལ་བོ་དཔེ་ཡོད། མདོང་མདོང་ཟེར་ན་འདི་རེད་བ། མཆོད་མེ་ལ་མེ་སྤར་བའི་དཔེ་མདོང་མདོང་འདི་བྱས། མདོང་མདོང་འདི་ཨ་ནི་མར་ཁུ་བཀང་བཞག་འདུག་བ། མར་ཁུ་འདི་མར་དེ་ཇི་སྲིད་མར་དེ་མ་རྫོགས་བར་དུ་མདོང་མདོང་འདི་མེ་དང་བྲལ་བའི་སྐབས་ཡོད་མ་རེད། མེ་དང་བྲལ་སྲིད་ཀྱི་མ་རེད། གལ་སྲིད་འདི་མར་དེ་གཞི་ནས་རྫོགས་པ་དང་གཞི་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་མེ་དེ་མདོང་མདོང་ལ་བྲལ་འགྲོ་གི་དཔེ་དེ་ནང་བཞིན་གྱི་ང་ཚོ་དམྱལ་བ་མནར་མེད་ཟེར་མཁན་ལ་སྐྱེས་པ་དང་ང་རང་ཚོ་གི་ལས་ངན་པ་བསགས་པ་དེ་གལ་སྲིད་མ་རྫོགས་པར་གལ་སྲིད་དུ་མྱངས་མྱངས་པ་དེ་དཔེ་བྲལ་བའི་སྐད་ཅིག་ཙམ་ཞིག་ཡོད་མ་རེད། དམྱལ་བ་དེ་ཚོ་ལ་ཕྲན་བུ་ཕྲན་བུ་དུས་ཚོད་ཕྲན་བུ་ཕྲན་བུ་ཅིག་སྟོང་པ་འདུག་བ། དམྱལ་བ་མནར་མེད་ཟེར་མཁན་ན་འོ་ད་དེ་འདྲ་ཞིག་ཡོད་རེད། ད་འདི་ཤུགས་ལ་ཨ་ནི་གྲང་དམྱལ་བརྒྱད་དེ་ཡིན། ད་གྲང་མོ་དམྱལ་བ་འདི་ནང་ལ་སྐྱེས་དུས་ག་ལ་རང་བཞིན་མེད་ཀྱི་ཨ་ནི་གྲང་མོ་ཞེ་པོ་ཅིག་ཟེར་དུས་ག་ལ་ང་ཚོས་དཔེར་ན་ས་ཆ་གྲང་མོ་ལ་བསྡད་དུས་སྐབས་སུ་དཔེ་གྲང་དྲགས་ནས་ལུས་ལ་ཨ་ནི་འབུར་ཏོག་ཨ་ནི་དོན་གྱི་དེ་ང་ཚོ་མངོན་སུམ་དུ་མྱོང་དགོས་རེད། དང་པོ་ཆུ་བུར་ཞིག་དོན་ཡོང་དགོས་རེད། གཉིས་པ་དེ་ཨ་ནི་ད་ག་རོ་ཞིག་འདི་ལ་གྲང་འགྲོ་དུས་ག་ལ་ཨ་ནི་ག་རེ་ཟེར་ན་ད་ཆུ་བུར་དེ་ཚོ་ཨ་ནི་རྡོལ་འགྲོ། ཁྲག་དང་ཆུ་སེར་དོན་ཡོང་དགོས་རེད། རེད་བ། ཨ་ནི་གསུམ་པ་དེ་ཨ་ནི་སོ་འཐམ། ད་སྐད་ཆ་བཤད་རང་མ་གྲང་གྲང་སོ་འདུག་འཐམ་ནས་ཨ་ནི་སྐད་ཆ་བཤད་རང་ཡོད་མ་རེད། རེད་བ། ཨ་ནི་ཀྱི་ཧུད་ཟེར་ཨ་ནི་དགའ་རོགས་ཅན་སོ་འཐམ་པ་མ་ཟད་པས་ཨ་ནི་མགྲིན་པའི་སྦུག་ན་ཨ་ནི་སྐད་ཆ་འོང་ཟེར་མཁན་དེ་འདྲ་ཞིག་མ་གཏོགས་པས་ཨ་ནི་ཧ་གོ་ཡོད་མ་རེད། ཨ་དགའ་རོགས་ཅན་ཨ་ཆུ་ཟེར་མཁན་དེ་འདྲ་སྒྲ་ཆུང་ཆུང་ཞིག་ད་གོ་ལ་མ་གོ་ལ་ཞིག་ཐོན་ཡོད་རེད། རེད་བ། དེ་ནས་ཨུཏྤལ། མེ་ཏོག་ཨུཏྤལ། མེ་ཏོག་ཨུཏྤལ་ངས་སྟོན་ཡོད། ད་ལྟ་པར་ཅན་ལ་སྟོན་མཁན་མེ་ཏོག་ཨུཏྤལ་ནས་ད་གས་འགོ་ཚུགས་འགྲོ་གི་རེད། འདི་དངོས་གནས་རེད། ང་ཚོ་གནམ་གཤིས་གྲང་ས་ལ་ཁྱེད་རང་ཚོ་བཞུགས་པ་ཡིན་ན་དགུན་ཁ་རེད་བ། ཨ་ནི་ལྕགས་མདོང་ནང་ལ་ཆུ་རྒྱུག་པ་དེ་ཚོ་རེད་བ། སྦུག་དོང་ནང་ལ་ཆུ་རྒྱུག་པ་དེ་ཚོ་དགུན་ཁ་དེ་ཚོ་འདི་སྦུག་དོང་ལྕགས་སྦུག་ནང་དེ་ཚོ་གས་འགྲོ་གི་རེད་བ། འོ་བྱས་ཙང་ད་ཨུཏྤལ་ནང་བཞིན་གྱི་ཨ་ནི་གས་འགྲོ་བ་རེད། གཟུགས་པོ་གས་འགྲོ་འགོ་ཚུགས་པ་རེད། ཨ་ད་ནང་བཞིན་པད་མ་ནང་བཞིན་གྱི་གས་འགྲོ་བ། ད་འདི་ཨུཏྤལ་དང་པད་མ་གཉིས་ཀྱི་དཔེ་ལ་བསྡད་ཡོད། ཨ་ནི་པད་མ་ཆེན་པོ་ནང་བཞིན་གྱི་ཨ་ནི་གས་འགྲོ་བ་རེད། ད་ཨུཏྤལ་དེ་ང་ཚོ་མེ་ཏོག་ཨུཏྤལ་འདི་མེ་ཏོག་ཨུཏྤལ་དཔེ་མང་ཆེ་བ་ག་རེ་དཔེ་ལ་བཞག་ག་རེད་ཟེར་ན་བུ་མོ་གི་མིག་གི་དཔེ་ལ། མིག་སྙིང་རྗེ་བོ་ཡིན་ན་མེ་ཏོག་ཨུཏྤལ་སྔོན་པོ་རེད་བ། ད་ལྟ་མེ་ཏོག་ཨུཏྤལ་ག་རེ་རེད་ཟེར་ན་མེ་ཏོག་ཨུཏྤལ་དམར་པོ་དང་སེར་པོ་རེད་འདུག་རེད་བ། མེ་ཏོག་ཨུཏྤལ་སེར་པོ་དེ་ག་རེ་དཔེ་བཞག་གི་རེད་ཟེར་ན་ཨ་ནི་འདོད་ཆགས་འཕར་བའི་སྐབས་སུ་མིག་གི་གནས་སྟངས་དམར་པོ་ཆགས་འགྲོ་གི་རེད། ད་ནི་ཁོང་ཁྲོ་ཟ་བའི་སྐབས་སུ་མིག་དམར་པོ་ཆགས། འོ་ད་འདི་འདི་སུ་ཨུཏྤལ་ག་རེ་ཟ་ཨུཏྤལ་དམར་པོ་དེ་དཔེ་བཀོད་ཀྱི་རེད། ནམ་རྒྱུན་ཨུཏྤལ་ག་རེ་ཟེར་ན་ཨུཏྤལ་སྔོན་པོ་དེ་ཨ་ནི་དཔེ་ལ་བཀོད་དགོས། བྱས་ཙང་ང་ཚོ་བུ་མོ་མིག་དེ་ཚོ་དེ་སྔོན་པོ་འདྲ་གཅིག་བྱུག་གི་འདུག་བ། ད་ཕལ་ཆེར་ཨུཏྤལ་བཟོ་བའི་སྐད་ཆ་མེད་འགྲོ། ད་དེ་ནས་བཤད་པདྨ་ནང་བཞིན་པདྨ་དང་ནི་དང་པོ་མེ་ཏོག་པདྨ་ནང་བཞིན་ཏེ། ཞེས་ད་འདི་དང་པོ་འདི་ལས་ཏེ་ཆུང་བ་གས་པ་དང་མེ་ཏོག་པདྨ་ལྟར་གས་པ། དེ་ནས་ཕྱིར་མེ་ཏོག་པདྨ་ཁ་ཕྱེ་བ་ནང་བཞིན་ཞེ་པོ་ཅིག་ཨ་ནི་གས་ནས་ཨོ་ད་འདི་འདྲས་བྱས་ནས་ཨ་ནི་མྱང་བསྡད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད། ད་དེའི་སྒང་ལ་ཨ་ནི་ཉི་ཚེ་བའི་དམྱལ་བ་དང་ཨ་ནི་ཉེ་འཁོར་བའི་དམྱལ་བ། ད་ཉེ་འཁོར་བའི་དམྱལ་བ་ལ་ཨ་ནི་ག་ཚོད་ཡོད་རེད་ཟེར་ན་ཨ་ནི་བཞི་ཡོད་རེད། དམྱལ་བ་ཚ་དམྱལ་གྱི་ཨ་ནི་མྱངས་ཚར་བས་ན་ཨ་འདིའི་ཕྱོགས་བཞི་ལ་ཨ་ག་རེ་ཡོད་རེད་ཟེར་ན་ཨ་ནི་དམྱལ་བ་ག་རེ་ཟེར་ཉེ་འཁོར་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ་མེ་མ་མུར་གྱི་འོབས་ཟེར་མཁན་ཅིག་རེད་པ། ད་དུང་ཐག་རིང་པོ་ནས་ལྟ་དུས་སྐབས་ལ་ཨ་ནི་ས་གཞི་དཔེ་ཡིད་དུ་འོང་བ། རེད་བ། སྣང་བ་དྲོ་པོ་ཞིག་མཐོང་གོ། དེར་འགྲོ་དུས་སྐབས་སུ་ཨ་ནི་ག་རེ་ཟེར་འདི་འདྲ་ག་རེ་ཟེར་མེ་ཚ་བོ། རེད་བ། ད་ཨིན་ཇི་ནང་ལ་བ་འཇིག་ལེ་དོ། འོ་མེ་ཚ་བོ་འདི་འདྲའི་དཀྱིལ་ལ་འཛེགས་ནས་ཨ་ནི་རྐང་པ་དང་ལག་པ་དང་ཚང་མ་ཚིག་ནས་འོ་ད་འདི་འདྲའི་ཆགས་རོ། འདི་ནང་འགྲོ་དུས་སྐབས་ལ། གཉིས་པ་དེ་རོ་མྱགས་ཀྱི་འདམ་ཟེར་ལ། ད་འདུག་ཐག་རིང་པོ་ལྟ་ན་ཡང་ཆུ་ཡོད་པ་འདྲ་བོ་ཞིག་རེད་པ། དེ་ལ་ཆུ་ཅིག་ག་བ་ལ་ཡོད། འདིའི་ནང་ལ་ཨ་ནི་འདམ་བྱས། འདམ་འདིའི་ནང་ལ་ཨ་ནི་འབུ་སྲིན་བས་མི་ལ་སོ་རྒྱབ་མཁན་དང་ཟ་མཁན་དང་དེ་འདྲས་ཀྱིས་ཨ་ནི་ང་ཚོ་རྐང་པ་དང་ལག་པ་དང་ཚང་མ་ཟས་ནས་འོ་ད་དེ་འདྲ་ཆགས་འགྲོ་གི་རེད། ད་གསུམ་པ་ད་སྤུ་གྲིའི་ཐང་། འདུག་ལྟ་དུས་ག་ལ་ཡང་ཐང་ཉམས་དགའ་བོ་ཞིག་ཡོད་དོ། ཐང་ཉམས་དགའ་བོ་ཞིག་ག་བ་ལས་ཕར་འགྲོ་དུས་སྐབས་སུ་ཨ་ནི་འདིའི་ནང་འགྲོ་དུས་སྐབས་སུ་ཨ་ནི་འདི་ཐང་ཚང་མ་ལ་ཨ་ནི་མཚོན་ཆ་གི་འདྲ་མི་འདྲ་གྱུར་ནས་རེད་པ། ཨ་ནི་མཚོན་ཆ་གིས་ཨ་ནི་སོ་སོ་རྐང་པ་དང་ལག་པ་ཚང་མ་རང་བཞིན་མེད་པ་ཨ་ནི་བཅད་འགྲོ་གི་རེད། རེད་པ། ཨ་ནི་རལ་གྲིའི་ཚལ། ད་རལ་གྲིའི་ཚལ་ལ་གསུང་ཚུལ་གཉིས་འདུག་སྤྱིར་བཏང་ད་འདུག་ལྟ་དུས་ག་ལ་ད་ཡང་ཤིང་ནགས་ཉམས་དགའ་པོ་ཞིག་མཐོང་། ཨ་ནི་ཤིང་ནགས་ཉམས་ད་དེ་གྲིབ་ནག་ལ་བསྡད་དགོས་ཨ་བསམ་འགྲོ་དུས་སྐབས་སུ་ཨ་ནི་འདི་ཡི་གི་ལོ་མ་དང་ཡལ་ག་དང་ཚང་མ་གྲི་དང་དེ་འདྲའི་གི་ངོ་བོ་ལ་གྱུར་ནས་ཨ་ནི་སོ་སོའི་ལུས་དེ་ཨ་ནི་དུམ་བུ་དུམ་བུ་བཏང་བཞག་ཡོད་རེད། འོ་དེ་ག་རེ་ཟེར་ན་ཉེ་འཁོར་བའི་དམྱལ་བ། ད་ཉི་ཚེ་བའི་དམྱལ་བ་ཟེར་དུས་སྐབས་ལ། ཉི་ཚེ་བའི་དམྱལ་བ་ཟེར་ན་བྲག་བར་དུ་བཙིར་བ། རྡོ་ཡི་ནང་དུ་འཐུམས་པ། འཁྱགས་རོམ་ནང་ཚུད་པ། འདམ་རྫབ་ནང་ཚུད་པ། ད་དེ་འདྲ་དཔེ་མི་སྲིད་དེ་ང་ཚོ་མཐོང་ཡ་ཡོད་རེད་བ། རེད་བ། བྲག་ནང་ལ་ཞེ་དྲག་བཙིར་བསྡད་ནས་རྡོ་ཡི་འདི་བར་ལ་འཐུམས་བསྡད་མཁན་སེམས་ཅན་ག་ཚོད་ག་ཚོད་ཡོད་འདི་ཚང་མ་ག་རེ་ཟེར་ན་ཉི་ཚེ་བའི་དམྱལ་བ་རེད། ད་དེ་སྔོན་མ་དབུས་གཙང་ནང་ལ་བྱུང་ཡོད་རེད། དབུས་གཙང་ད་ང་སྔོན་མ་སྔོན་མ་ཅིག་ས་རེད། དབུས་གཙང་ནང་ལ་བླ་མ་དཔེ་མི་སྲིད་ཀྱི་ད་ཡི་ལུང་པའི་མི་ཚང་མ་ཞེ་པོ་ཅིག་བརྩིས་བསྡད་མཁན་བླ་མ་ཆེན་པོ་ཞིག་ད་བླ་མ་ཁོ་རང་ཨ་ནི་ཆོས་ལ་ཉམས་ལེན་ཞེ་དྲག་མེད་པ་བྱས་ཨ་ནི་ཁོ་རང་ག་རེ་གནང་དགོས་རེད་ཟེར་ན་ཨ་ནི་ཤི་སྐོར་དང་གསོན་སྐོར་དང་ཚང་མ་ཅིག་བསྡུས་ནས་རེད་བ། འདུག་སེ་བསྡད་བཞག་པར་ཉམས་ལེན་ཅི་ཡང་མ་གནང་བའི་ཆོག་དེ་དེ་འདྲའི་བླ་མ་ཅིག་ཡོད་ས་རེད། དགའ་རོགས་ཀྱང་བླ་མ་དེ་གཤེགས་པ་དང་། ད་ལོ་གཅིག་ཕྱིན་པ་དང་ཨ་ནི་འདིའི་དབུས་གཙང་གི་ཡུལ་མི་དེ་ཚོས་ད་ང་ཚོའི་བླ་མའི་ཡང་སྲིད་དེ་སྐུ་མཁྱེན་བཙལ་རོགས་ཅིག་བླ་མ་གཞན་པ་ཅིག་ཞུས་ནས་བཙལ་རོགས་ཅིག་གསུངས་པ་རེད། བླ་མ་དེ་ག་རེ་འོ་ཁྱེད་རང་ཚོ་གི་བླ་མ་ཡང་སྲིད་འཚོལ་དགོས་མ་རེད་ཞུས་པ་རེད། ད་འཚོལ་རོགས་ལབ་ནས་ཨུ་ཚུགས་ཁོ་རང་བརྒྱབ་ནས་ཨུ་ཚུགས་བརྒྱབ་དུས་སྐབས་ཨ་ནི་བླ་མ་དེ་ག་ལ་འོ་ད་ཕ་བོང་ཆེན་པོ་ཞིག་རྩར་ཕྱིན་ནས་ཕ་བོང་དེ་གཤགས་དང་ལབ། ཕ་བོང་དེ་གཤགས་དུས་སྐབས་སུ་སྡིག་པ་རང་ཉལ་ཆེ་འདི་ལ་འབུ་གྲོག་མ་དཔེ་ཁྲི་ཕྲག་མང་པོ་བཏུམ་ནས་འོ་ད་ཟ་ཡིན་འདི་བསྡད་ཀྱི་འོ་ད་ཁྱེད་རང་ཚོ་བླ་མ་འདི་རེད་ཟེར། བྱས་ཙང་འོ་དེ་འདྲས་ཀྱི་ཨ་ནི་ཉི་ཚེ་བའི་དམྱལ་བ་ད་ལྟ་མང་པོ་ཡོད་པ། འཁྱགས་རོམ་སྦུག་ལ་སེམས་ཅན་འཐུམས་བསྡད་མཁན་ག་ཚོད་ཡོད་རེད། རེད་པ། ད་ནི་ང་རང་ཚོ་འདམ་རྫབ་དེ་འདྲའི་ནང་ལ་སེམས་ཅན་དཔེ་མི་སྲིད་སྙིང་རྗེ་ག་ཚོད་ང་ཚོ་འདྲ་བོ་ཞིག་སྐར་མ་གཅིག་ཡང་བསྡད་ཐུབ་མ་རེད། ཁོ་ཚོ་འདིའི་ནང་ལ་མྱངས་བསྡད་དུས་ང་ཚོ་མཐོང་གི་འདུག་པ། འོ་བྱས་ཙང་འདི་ག་རེ་ཟེར་ན་དམྱལ་ཁམས་18། ད་ཁ་ཤས་བསམ་དགོས་རེད། དམྱལ་བ་ཟེར་མཁན་དེ་ཡོད་ན་མེད་ན་ད་དེ་འདྲ་ད་ཨ་ཡོད་བསམ་བསམ་འདྲ་བོ་ཞིག་རེད་པ། དེ་འདྲ་ཡོང་སྲིད་ཀྱི་རེད་པ། ད་དངོས་གནས་ང་ཚོས་ཀྱི་མ་མཐོང་བ་ལ་ཡོད་མ་རེད་གསུང་ཡ་ཡོད་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་དངོས་སུ་གཟིགས་ནས་ཨ་ནི་ཁོང་སྟོན་པ་ཡིན་ཙང་ང་ཚོ་ལ། འོ་ཁྱེད་རང་ཚོས་ལས་ངན་པ་སྡུག་ཅག་བསགས་ན་མྱང་ས་འདི་འདྲ་རེད་ད། བྱས་ཙང་ཀར་ཁྱེད་རང་ཚོས་ལས་ངན་པ་མ་བསགས། རེད་པ། ཁོང་གི་ཞལ་ལས་ཉན་བསྡད་པས་ན་ཨ་ནི་ང་ཚོ་ལས་བཟང་པོ་བྱས་པ་ན་འདི་འདྲས་ཀྱི་ཨ་ནི་སྐྱེ་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ད་དམྱལ་བ་ལ་སྐྱེས་པ་དང་དམྱལ་བ་བྱས་ད་ནི་བླ་དེ་ཚོ་ལ་ཨ་ནི་ག་རེ་ཟེར་རྫུས་སྐྱེས་རེད། རེད་པ། ང་ཚོས་ཞག་45་49ཅིག་ཚེ་བྱས་ནས་ཤི་བ་དང་དེའི་གཞུག་ལ་ཨ་ནི་ཚེ་བཞག་གི་རེད་དེ། ཡིན་ནའི་བདུན་ཕྲག་གཅིག་གཉིས་གསུམ་འདི་འདྲའི་ནང་ལ་ཨ་ནི་སོ་སོའི་ལས་བཟང་ངན་གྱི་ཐོག་བདེ་འགྲོ་ལ་སྐྱེ་མཁན་བདེ་འགྲོ། ངན་འགྲོ་ལ་སྐྱེ་མཁན་ངན་འགྲོ་ལ་སྐྱེ་འགྲོ་རེད། འོ་ད་དེ་འདྲའི་ནང་སྐྱེ་འགྲོ་དུས་ག་ལ་ཡིན་གཅིག་མིན་གཅིག་དམྱལ་བའི་ནང་ལ་སྐྱེ་དུས་ག་ལ་ཡང་ཆུང་ཆུང་ལ་སྐྱེ་དགོས་མ་རེད། ཁོ་རྫུས་སྐྱེས་ཡིན་དང་ཙང་ན་ཐོབ་དེ་གང་ལ་ཨ་ནི་དེ་འདྲའི་ཅིག་ས་ཨ་ལམ་སང་མྱང་དགོས་ཡ་གི་རེད་ རེད་བ། འདི་ཚང་མ་མྱང་དགོས་ཀྱི་རེད་མ་གཏོགས་པའི་ད་ཡང་མ་མྱང་བའི་སྐབས་ཡོད་མ་རེད། བྱས་ཙང་སངས་རྒྱས་ཀྱིས་གསུངས་རེད་མ་གཏོགས་སངས་རྒྱས་ཀྱིས་དེ་ཞེད་སྣང་སྐུལ་ཡས་ཀྱི་ཆེད་དུ་ཨ་ནི་གསུངས་བཞག་རྒྱུ་ཅིག་རྩ་བ་ནས་མ་རེད། འདི་ད་ང་ཚོའི་ལྟས་སུ་སློབ་ཕྲུག་དེ་ཚོ་དམིགས་བསལ་མཁྱེན་དགོས་བྱེད་ཀྱི་རེད། འོ་ད་འདི་དམྱལ་ཁམས་18་དེ་བྱས། མ་གི་དམྱལ་ཁམས་18་ནས་ཡ་གི་སྲིད་རྩེ་ལས་སྣང་གི་ལས་དང་ལས་ཀྱི་འབྲས་བུ་ཡིན། བྱས་ཙང་དམྱལ་བ་མནར་མེད་ནས་ཡར་ཐོན་སྲིད་རྩེའི་བར་དུ་ག་རེ་བྱས་པ་རེད་ཟེར་ན། ང་རང་ཚོ་གི་ལས་བཟང་ངན་གྱི་ཆ་ནས། ལས་བཟང་ངན་གྱི་ཆ་ནས་བྱུང་བ་རེད། འབྲས་བུ་ཡིན། དེ་ཕྱིར་རྟེན་འབྲེལ་ཡིན་ལུགས་ལ་ཁྱོད་ལས་དྲང་སྲོང་ང་རང་མཁས་རེད། ད་དེ་འདྲའི་ལས་རྒྱུ་འབྲས་ག་འདྲ་ཡིན་མིན་དེ་རྔོན་པ་ཁྱེད་རང་ལས་དྲང་སྲོང་ང་རང་མཁས་ཀྱི་རེད། རྨོངས་པའི་ཆོ་གས་གྲོགས་པ་དེ་ངན་པའི་ནང་ནས་ཐ་ཤལ་ཡིན། མི་རྨོངས་པ་གལ་ཀོ་ཅི་མ་ཤེས་མཁན་ཅིག་གིས་ཨ་ནི་ཆོས་བཤད་པ་ཡིན་ན་ནི་ཨ་ནི་ག་རེ་རེད་ཟེར་ན་དཔེ་ངན་པའི་ནང་ནས་ཡང་ཨ་ནི་ཐ་ཤལ་ཅིག་རེད། སྐྱོ་ཤོས་ཅིག་རེད། ད་རེས་ཉམ་ཐག་སྙིང་རྗེ་ཡོད། ཉེས་མེད་རི་དྭགས་འདི་ཀོ་ཡིས། སྲོག་འདི་དྲང་སྲོང་ང་ལ་ལོངས། ང་དྲང་སྲོང་། དྲང་སྲོང་རྔོན་པ་ལ་ཁྱོད་ལ་ལྟོས། ད་ཁྱེད་རང་སྐུ་མཁྱེན། ད་ད་ལན་འདི་རི་དྭགས་འདི་བཏང་རོགས་བྱེད། རེད་པ། ཉེས་པ་རྩ་བ་ཉིད་ནས་ཡོད་མ་རེད། འདི་བཏང་རོགས་བྱེད། དེའི་ཚབ་ལ་ཨ་ནི་དྲང་སྲོང་ངའི་སྲོག་དེ་ཨ་ནི་ཁྱེད་རང་གིས་ལེན་ནས་ཨ་ནི་ཁྱེད་རང་གིས་ངའི་སྲོག་དེ་བླང་རོགས་བྱེད་ཟེར་ལབ་པ་རེད། ཅེས་རི་དྭགས་ལ་སྙིང་རྗེ་སྙིང་རྗེ་ཤིན་ཏུ་བྱས་ནས་དྲང་སྲོང་མཆི་མ་འཁྲུགས་ཏེ་བལྟས་ནས། ད་དྲང་སྲོང་དངོས་གནས་དྲང་གནས་མིག་ཆུ་ཤོར་ནས། རེད་པ། སྙིང་རྗེ་གིས་མ་བཟོད་ནས་ཨ་ནི་སྙིང་རྗེ་གིས་འཁྲུགས་ནས། རེད་པ། ཨ་ནི་མིག་ཆུ་ཨེ་འདྲ་ཡིན་པ་དྲང་སྲོང་པས་སྤྱན་ཆབ་བསིལ་དགོས་ཡ་འདི་འདྲའི་གི་གནས་ཚུལ་ཆགས་ནས། རི་དྭགས་ཀྱི་སྲོག་བསྐྱབས་པའི་དོན་དུ་རང་གི་ལུས་སྟོད་སྨད་དུ་དེ་རྔོན་པ་ལ་ཕྱག་བརྐྱང་བརྐྱང་བ་ལྟ་བུ་བ། ཕྱག་བརྐྱང་བརྐྱང་བ་ཟེར་དུས་ག་ལ་ལྟ་བའི་བརྐྱང་ཕྱག་ཁོ་རང་འཚལ་ནས། བརྩེ་བས་ཁོ་བོའི་གནང་བ་ཁྱོར་དུ་མ་འདོད་པར་ཁོས་རྩ་བ་ཉིད་ནས་མ་ཉན་པ་བྱས། དུག་མདའ་ཤིན་ཏུ་མ་རུང་བ་ཞིག་རི་དྭགས་ཤི་ལ་ཁད་དེ་བརྒྱབ་པས། ད་དུག་མདའ་དཔེ་མི་སྲིད་པའི་རིང་པོ་ཞིག་ཨ་ནི་སུ་ལ་བརྒྱབ་པ་རེད་ཟེར་ན། རི་དྭགས་ཀྱིས་འདི་ལ་བརྒྱབ་པ་རེད། ཤི་ལ་ཁད་པ་ཟེར་ན་ཨ་ནི་ཁ་ས་རེ་ཅག་ཞེ་དྲག་གི་ཨ་ནི་བྱ་བ་ཞིག་བྱེད་པ་ལ་ཧ་ཅང་གི་ཉེ་བོ་ཡོད་པའི་དོན་གྱིས། ད་ཞེ་དྲག་ཁོ་ཤི་ཡ་ལ་ཞེ་དྲག་ཉེ་བོ་ཡོད་པའི་ཤི་ལ་ཁད་པ་ལ་ཨ་ནི་བརྒྱབ་བསྡད་ཡོད་རེད་བ། ཤི་ལ་ཁད་པ་དེ་བརྒྱབ་པས་སེམས་ཅན་དེ་བྲག་དཀར་ན་སྣང་བ་གྲོངས་ནས་གཅོང་རོང་ཆེན་པོར་ལྷུང་སོང་ངོ་། ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྔོན་པ་དེ་གིས་མདའ་གཞུས་ནས་རི་དྭགས་དེ་མར་གཅོང་རོང་ཟེར་ན་ལུང་པ་དོག་པོ་ཞིག་ནང་མར་ལ་ཤི་ཕྱིན་པ་རེད། མར་ལྷུང་ཕྱིན་པ་རེད། ཤི་མ་ཐག་རྔོན་པ་ཤ་ཁྱི་ཅིག་ཧབ་སྒྲ་དིར་རྒྱུགས་ནས། ད་ལམ་སང་ཤི་བ་དང་ཨ་ནི་ཤ་ཁྱི་དེ་ཚོ་དཔེ་ཧབ་སྒྲ་དིར་ཟེར་ན་ཨ་ནི་དཔེ་སྐད་རྒྱབ་ཀྱིན་རྒྱབ་ཀྱིན་མར་ལ་རྒྱུགས་ནས་ཤ་དྲི་ལང་ལང་བྱེད་པ་ཟེར་ན་ཨ་ནི་པགས་པ་དེ་ཚོ་བཤུས་ནས། རེད་བ། སྲོག་ཆགས་ཤིན་ཏུ་སྙིང་རྗེའི་ཡུལ་དུ་གྱུར་པ་དེ་བརྩེ་བ་མེད་པའི་སེམས་ཀྱིས་སྐད་ཅིག་ལ་བསད་སོང་བས། ད་དེ་འདྲའི་པའི་ཁོས་རྩ་བ་ཉིད་མེད་པའི་སྐད་ཅིག་གཅིག་ལ་བསད་སོང་། དྲང་སྲོང་སྙིང་རྗེ་མ་བཟོད་པར་བརྒྱལ་ནས་དྲན་པ་ཐོར་བར་གྱུར་ཏོ། ད་དྲང་སྲོང་དེ་སྙིང་རྗེ་པས་མ་བཟོད་ནས་ཨ་ནི་རང་བཞིན་མེད་པས་དྲན་པ་ཐོར་ནས་ཨ་ནི་བརྒྱལ་ཕྱིན་པ་རེད། རི་དྭགས་ཀྱི་གཏམ་ངེས་འབྱུང་གི་ཕོ་ཉ་ཞེས་པ་ལ་ཆོས་མ་དྲན་པ་སྲིད་པའི་བདེ་འབྱོར་ལ་ཆགས་པ་གང་ཞིག་སྡུག་བསྔལ་གྱི་འཕྲང་ལ་ཐར་པ་མེད་ཅིང་། ད་ང་ཚོ་ལེའུ་གཉིས་པའི་གི་ནང་དོན་སྙིང་དོན་འདྲ་པོ་ཞིག་ག་རེ་ཆགས་ཡོད་རེད་ཟེར་ན། རེད་བ། ཆོས་མ་དྲན་པ་སྲིད་པའི་འབྱོར་པ་ལ་ཆགས་པ་གང་ཞིག་ང་ཚོ་ཆོས་རྩ་བ་ཉིད་ནས་མ་དྲན་པས་ཨ་ནི་སྲིད་པ་འདི་ཡི་གི་ཕུན་སུམ་ཚོགས་པ་ལ་ཆགས་ནས་བསྡད་ནས་ཨ་ནི་སྡུག་བསྔལ་རྐྱང་མྱངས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 ། རེད་བ། སྡུག་བསྔལ་ལ་ནི་ཐར་ཡ་ཡོད་མ་རེད། དེ་འདྲའི་ངང་ནས་འཆི་བ་བཙན་ཐབས་སུ། ཉི་མ་གཅིག་ང་ཚོ་མི་རྟག་འཆི་བ་ཟེར་མཁན་དེ་དཔེ་བཙན་དབང་བཏང་ནས་ཨ་ནི་ང་ཚོའི་ཐོག་ལ་སླེབས་འོང་གི་རེད། སླེབས་ཏེ་དེ་ལ་ཐར་ཐབས་གང་གིས་ཀྱང་བསླུ་རུ་མེད་པས། ད་དེ་འདྲ་དེ་ལ་ཨ་ནི་རྩ་བ་ཉིད་ཐར་ཡོད་མ་རེད། རེད་པ། ད་ལྟ་བར་དུ་ཨ་ནི་མི་ལོ་200 300་དེ་དེ་ང་ཚོ་ཅི་ཡང་བསྟན་ཡོད་མ་རེད་པ། བྱས་ཙང་ད་ཁོ་མི་རྟག་འཆི་བ་ཟེར་མཁན་ནི་ཡིན་པ་དེ་གསལ་པོ་ཞིག་བསྟན་གྱི་འདུག་བ། བསླུ་རུ་མེད་པའི་རི་དྭགས་ཐག་ལ་བསྐྱུར་བ་ལྟ་བུ། དེས་བསྟན་པ་སྟེ་ལེའུ་གཉིས་པའོ། བྱས་ཙང་ད་འདི་ག་རེ་ཟེར་ན་ལེའུ་གཉིས་པའི་གི་ནང་དོན་དེ་ཆགས་ཡོད་རེད། ད་ལེའུ་གཉིས་པའི་གི་ནང་དོན་རྩ་བ་དེ་ག་རེ་ད་ག་རེ་གསུངས་སོང་། ང་ཚོ་ཆོས་རྩ་བ་ཉིད་ནས་མ་དྲན་པ་བྱས། ང་རང་ཚོའི་ད་ལྟའི་གི་ཨ་ནི་སྐྱིད་པོ་ལོངས་སྤྱོད་འདི་རྩ་ལ་སྤྱོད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 ་ནས་ཨ་ནི་ང་རང་ཚོ་གི་སྡུག་བསྔལ་ནི་ཡོང་གི་འདུག་བ། སྡུག་བསྔལ་ཡོང་གིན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 ་བྱས་ནས་ཉི་མ་ཞིག་ང་ཚོ་ཆོས་རྩ་བ་ཉིད་ནས་མ་དྲན་པ་བྱས་ཨ་ནི་ཤི་འགྲོ་གི་རེད། བྱས་ཙང་དེ་ལ་སྙིང་པོ་ལེན་ཡ་ཆེད་དུ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཆོས་དེ་ཉམས་ལེན་བྱེད་དགོས་ཀྱི་རེད་གསུང་དགོས་རེད། བྱས་ཙང་ད་ད་རིང་ངེད་ཀྱི་བསླབ་ཚན་དེ་ད་ལེའུ་གཉིས་པ་དེ་འདུག་རྫོགས་པ་ཡིན། ཨ་ནི་རྗེས་མ་བདུན་ཕྲག་ལ་ལེའུ་གསུམ་པ་དེ་ཁྲིད་ཡ་ཡིན། ཐུགས་རྗེ་ཆེ་གནང་། རྗེས་མ་མཇལ་ཡོང་།